Okay. ཨ་ནི་འདི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་བོད་མིའི་གཏམ་རྒྱུད་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་རིང་ང་ཚོ་ལས་གཞི་འདིའི་ནང་ལོགས་ལ་ཡ་ཨ་ནི་དགེ་བཤེས་མ་བསྟན་འཛིན་ཀུན་གསལ་ལགས་ཡོད། ཨ་ནི་དགེ་བཤེས་མ་བསྟན་འཛིན་ཀུན་གསལ་ལགས་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་དང་ཐོག་མ་ད་དགེ་བཤེས་མའི་ནང་ལོགས་ཡ་ཐོག་མ་ཐོག་མ་གྲངས་ལ་ཆགས་བསྡད་ཀྱི་འདུག་ད་འདི་ལབ་དུས་ཙམ་པ་ཡ་ངའི་ངོས་ནས་ཨ་ནི་འགྲེལ་བཤད་ཞུ་མི་དགོས་པའི་ཐོག་ནས་ཨ་ནི་དགེ་བཤེས་མ་བསྟན་འཛིན་ཀུན་གསལ་ལགས་ཀྱིས་ཨ་ནི་ཁྱེད་རང་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་དང་། དང་པོ་ཐོག་མ་ཨ་ནི་བོད་མིའི་གཏམ་རྒྱུད་ཀྱི་དྲ་རྒྱའི་གོ་སྒྲིག་ཞུ་མཁན་གྱི་ཨ་ནི་ཀུན་བཟང་ལགས་ལ་ཡང་འཚམས་འདྲི་དང་ཨ་ནི་དྲ་རྒྱའི་ཐོག་ལ་ཡང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། ང་བོད་འཕན་པོ་རྫོང་ཁག་འགྲོ་གི་ཡོད། རྒྱལ་སྟག་རྩེ་རྫོང་གི་ཁོངས་ལ་འདུག་སེ་སྐྱེས་ཐོན་ཡོད་ཅིག་རེད། ཨ་ནི་91གི་ལོ་མཇུག་ལ་ཚོ་རྒྱ་གར་ནང་ལ་འདུག་སེ་སླེབས། ཨ་ནི་རྒྱ་གར་ནང་ལོགས་ནས་ཨ་ནི་རྡ་རམ་ས་ལ་འདུག་སེ་སྒྲོལ་མ་གླིང་ལ་ཡ་ཨ་ནི་བཙུན་མ་བྱས་རྗེས་ཨ་ནི་སྒྲོལ་མ་གླིང་ནང་ལོགས་ལ་ཡ་ད་ནང་ཆོས་ཀྱི་སློབ་གཉེར་ཡོངས་སུ་རྫོགས་པ་འདྲ་ཅིག་བྱས་རྗེས་ཨ་ནི་2016གི་ལོ་ལ་ཡ་ཨ་ནི་དགེ་བཤེས་མའི་མཐའ་མཇུག་གི་ཨ་ནི་ལག་འཁྱེར་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུའི་ཕྱག་ནས་གསོལ་སྩལ་དུ་ཐོབ་ཐོན་རྒྱུ་ཅིག་དང་ཨ་ནི་ད་ལྟའི་ཆ་ལ་བཙུན་དགོན་སྒྲོལ་མ་གླིང་ནང་ལ་དགེ་རྒན་གྱི་ལས་ཀ་བྱས་ཏེ་བྱེད་བཞིན་པ་དེ་འདྲ་ཞིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་དྲི་བ་དང་པོ་དེ་འདི་རེད་ཤག་ཅིག་ཁྱེད་རང་བཙུན་མ་ཆགས་དགོས་པའི་རྒྱུ་མཚན་སྦྱོར་བ། ནའོ། འདི་ག་རེ་ཡིན་ནམ་དང་པོ་དེ། རྩ་བའི་ཆ་ནས་ང་ཚོ་ཆུང་ཆུང་སྐབས་ལ་བོད་ལ་ད་སྐྱེས་ཐོན་རྒྱུ་ཅིག་ཡིན་པའི་སྐབས་ལ་དེ་དུས་རྒྱ་མི་དམར་ཤོག་གིས་ད་ང་ཚོ་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས་ཨ་ནི་ཕ་མ་ཚོ་ད་རྒྱ་མིས་མཉམ་འབྲེལ་བྱས་བྱས་འོ་ཨ་འདྲས་ཀྱི་ལས་འཆར་ཅིག་བཙུགས་བྱས་ད་དེའི་འོག་ལ་ཕྱག་ལས་ལ་ཐད་དགོས་ཀྱི་ཡོད་རེད། ད་ང་རང་འདྲ་བོ་ཡིན་ན་སྐྱེས་ནས་ཟླ་བ་དྲུག་གི་རྗེས་ནས་ཨ་ནི་འོ་དེང་སང་ཨ་མདོ་ལ་བྱིས་གསོ་ཁང་ཟེར་གྱི་འདུག་བ། ད་གང་ཅི་འོ་དེ་འདྲས་ཀྱི་བུ་གསོ་ཁང་སྤུ་གུ་ཆུང་ཆུང་སྐྱེས་ས་དེ་འདྲ་ལ་ཨ་མའི་ཁོག་པ་ནས་སྐྱེས་ནས་ཟླ་བ་དྲུག་གི་རྗེས་ནས་ཁོང་ཚོ་ཕ་གིར་སྐྱེས་དགོང་དག་ཕ་མའི་མཛོད་ལ་ཚུར་ཕ་མས་ལེན་བྱེད་ཡ་འདྲ་བོ་འདི་འདྲ་བྱས། ཨ་ནི་ཅིག་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་ཕ་མའི་འོ་མ་ཡི་ད་ཅིག་ཉི་མ་གཅིག་ལ་དུས་གསུམ་མ་གཏོགས་ནུ་མ་ཆོག་ཡ་འོ་འདི་འདྲ་གི་ཁྲིམས་འོག་ལ་འཚར་ལོངས་བྱུང་སྡོད་རྒྱུ་ཅིག་འདུག་ཅེས་ཆགས་ཀྱི་ཡོད་རེད། སྐབས་དེ་དུས་སྤྱི་བཏང་ད་བུ་གསོ་ཁང་ནང་ལོགས་ལ་ཟླ་བ་དྲུག་ནས་བྱས་ལོ་དྲུག་བར་དུ་འདུག་ཅེས་འཚར་ལོངས་བྱུང་བའི་སྐབས་ལ་ཡ། ཨ་ནི་གཡས་གཡོན་གྱི་ཕ་མ་རྒན་འཁོགས་དེ་ཚོའི་ལས་ཀ་བྱེད་སྟངས་རེད། རྒྱ་མི་དམར་ཤོག་གི་ཅིག་གང་ཅི་ཕ་མ་དེ་ཚོ་ལ་ཡ་སུན་གཙེར་བྱེད་སྟངས་དེ་ཚོ་ཆུང་ཆུང་སྒང་ནས་དོ་སྣང་སླེབས་སྡོད་རྒྱུ་འདྲ་བོ་ཅིག་ཨེ་འདྲ་བྱས་ཡིན། ཨ་ནི་འདི་ནས་ཡ་ཆེན་པོ་རོ་ཨོ་ཆགས་པའི་རྗེས་ལ་ཆོས་སོ་སོ་བལྟས་ཚེ་རེ་ཅིག་ད་དར་བའི་སྐབས་ལ་ཡ་ཨ་ནི་ང་ཚོ་རྨོ་ལགས་ཞལ་འདོན་ཞེ་དྲག་གནང་གི་རེད་རེད་བ། ཞལ་འདོན་གནང་དུས་སོ་སོའི་ལད་ཟློས་འདྲ་བོ་ཏིས་ཏིས་འདྲ་བོ་ཅིག་བྱས། ཨ་ནི་དེ་ནས་ཨ་ཅག་དེ་ཚོ་ལ་སྐད་ཆ་འདྲ་བོ་དྲིས། ཨ་ནི་ལྷག་པར་དུ་ང་ཅིག་དུས་དུས་ཐོག་ལ་ཆུང་ཆུང་སྐབས་ལ་ད་ལུང་པའི་མི་དང་མ་འདྲ་བ་རེ་ཅིག་བྱེད་སྙིང་འདོད་ཡོད་མི་འདུག་ཡང་དེ་ག་རེ་བྱེད་སྙིང་འདོད་ཡོད་མེད་དེ་ངས་མགོ་ཚོས་ཀྱི་མི་འདུག་ལྷག་པར་དུ་ང་ད་ལོ་12ལ་ལྷ་སར་འདུག་སེ་བྱས་སླེབས་དུས་སྐབས་ལ་ཨ་ནི་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་ཐེངས་དང་པོ་དེ་རྒྱ་ནག་ནས་ལྷ་ས་ལ་འདུག་སེ་ཕེབས་པ་དང་དགའ་ཐུག་བརྒྱབ། ཨ་ནི་པཎ་ཆེན་རིན་པོ་ཆེ་ཕེབས་ལམ་ལ་རྒྱང་མཇལ་འདུག་སེ་བྱས་ཐོབ་མྱོང་ཡོད། ཨ་ནི་དེ་ནས་པཱ་ལགས་དང་མཉམ་དུ་སེ་ར་དགོན་པ་ལ་མཆོད་མཇལ་ཅིག་ཕྱིན། རྩེ་ཕོ་བྲང་ལ་ཡང་མཆོད་མཇལ་འདུག་སེ་ཕྱིན་པའི་སྐབས་ལ་ཡང་ཨ་ནི་ང་ཚོ་སྐུ་ཞབས་ཆུང་ཆུང་དེ་འདྲས་ཨ་ནི་ཕྱག་དཔེ་སྦྱངས་བསྡད་པ་དེ་འདྲས་བྱས་སོང་། ཨ་ནི་དེ་འདྲས་བྱས་དུས་སྐབས་ལ་འོ་ད་ག་རང་བྱེད་འདོད་ལངས་ནས་པཱ་ལགས་ལ་ཡང་ང་ཡིན་གཅིག་མིན་གཅིག་གི་འདི་འདྲས་ཅིག་བཟོ་རོགས་གནང་ཟེར་བྱས་ཞུས་པས་ནི་ཨ་ནི་པཱ་ལགས་ཀྱིས་འདི་ཡོང་གི་མ་རེད་གསུང་གི་རེད། ཨ་ནི་ངས་ག་རེ་ཁོ་རང་ཕན་འབྲས་བྱུང་འདུག་ཨ་ནི་ང་བྱས་ན་གཅིག་པ་རེད་བ། ང་ཚོ་མི་གཅིག་པ་རེད་བ་ཟེར་བྱས་ངས་འདི་ང་གསལ་པོ་ཞེ་པོ་ཅིག་ངས་ལབ་པ་དྲན་གྱི་འདུག་སེ་ར་དགོན་པའི་ད་ལྟ་རུང་ཁང་ཡིན་སའི་འགྲམ་དེ་ནས། ཨ་ནི་པཱ་ལགས་མ་རེད་མ་རེད། ཕ་གི་དེ་བུ་རེད། བུ་ཡིན་ན་ཕན་འབྲས་བྱེད་ཡ་ཡོད་རེད། བུ་མོ་ལ་ཨེ་འདྲ་ཡོད་མ་རེད་ཟེར། བུ་མོ་ལ་ཨེ་འདྲ་བྱ་ག་བ་ཡོད་རེད་ན་ནི། ཨ་ནེ་ཟེར་གྱི་རེད་མ་གཏོགས་གྲྭ་པ་ཟེར་གྱི་མ་རེད་ཟེར། ཨ་ནི་དུས་ཨ་ནེ་ལབ་དུས་ནས་སེམས་ནང་ལ་རྦད་དེ་ཚོར་སྣང་མ་འདྲ་བ་རེད། འོ་དེ་ཨ་ནེ་དེ་ག་ག་བ་ཡོད་རེད་ཟེར་པཱ་ལགས་ལ་བཀའ་འདྲི་ཞུས་པས་ནི། པཱ་ལགས་ཀྱིས་དེ་དུས་མར་ལྷ་ས་ཡོང་རྗེས་ཨ་ནི་ཕ་གིའི་ལྷ་ས་ཨ་ནེ་ཚང་ཁུང་ལ་ཡར་འདུག་བྱས་ཞོགས་པ་ཅིག་ལ་མཆོད་མཇལ་ཁྲིད་རྗེས་ཨ་ནི་དེ་ཚོ་ཨ་ནི་སྟབས་ཡག་པོ་ཅིག་ལ་རྟེན་འབྲེལ་འགྲིག་པོ་ཞུ་རྗེས་ཆོས་ལགས་ཚོ་ཚོགས་ཚོགས་རྗེས་གསོལ་ཇ་ཡར་བཀྱག་ཚར་ཚར་ཅིག་དང་དགའ་སྡུག་བརྒྱབ་ནས་ཨ་ནི་ང་རང་དེ་དུས་ཕྱག་ད་འཚལ་ཤེས་ལ་མ་ཤེས་འདྲ་བོ་ཅིག་ཡིན། ཕྱག་ཅིག་འཚལ། ཨ་ནི་ང་ཆོས་ལགས་དང་ཚོ་ཞུ་ཅིག་བལྟས་ཅིག་བསྡད་པ་ཡིན་པ། ཨ་ནི་དེ་ནས་ལྷ་ས་ཚང་ཁུང་ལ་ད་ང་རང་བསྡད་སའི་གནས་ཚང་དེ་ནས་མཆོད་མཇལ་ལ་ཕྱིན། ཆོས་ལགས་ཅིག་གིས་ང་དེ་ཉར་རོགས་རེ་བྱས་ན་བསམ་བྱས་ནས་ཨེ་འདྲ་ད་ཉར་ཉེན་མཁན་མི་འདུག་མི་ཁོ་རང་ཚོ་ཉར་ཆོག་ཆོག་ཡོད་མ། དེ་ནས་བྱས་ད་ང་ཁ་ནང་ལོགས་ཨ་ནེ་ཟེར་ཡག་ཐ་སྙད་དེ་ཤེས་པ་རེད་ལ། འོ་དེ་ནས་བྱས་ཨ་ནི་ཨ་ནེ་བྱེད་ཡག་གི་སེམས་འདུན་འདྲ་བོ་ཆེན་པོ་ཞིག་འདུག་སེ་བྱས་སླེབས་བྱུང་ཞུ་ཡ་ཡིན། ལགས་འོང་ལགས། ད་འདི་ལབ་དུས་འདིའི་བརྒྱུད་རིམ་འདི་སྐབས་དགེ་བཤེས་མ་ལགས་ད་ལྟ་དགུང་ལོ་ག་ཚོད་ལ་ཕེབས་ཀྱི་ཡོད་ན། ད་སྤྱིར་བཏང་ང་འོ་དེ་དུས་ང་ལོ་12་རང་རེད། ལྷ་ས་ལ་སླེབས་པའི་སྐབས་ལ་ཡ་ད་ངས་གྲྭ་པ་མཇལ་བ་ཐེངས་མ་དང་པོ་ཟེར་དགོས་ར། འོ་དེ་ད་གྲྭ་པ་གྲྭ་ཆས་གྱོན་རྒྱུ་མཇལ་བ་ཐེངས་མ་དང་པོ་དེ་ལོ་12་ལ་རེད། སྤྱིར་བཏང་མི་གྲྭ་པ་ད་སྐྱ་ཆས་གྱོན་བྱས་དེ་འདྲ་ད་ང་ཚོའི་ལུང་པ་ལ་ཅིག་མཇལ་ཤག་སྤོ་ལགས་འདྲ་ཅིག་ཡོད་ནས་དེ་རིན་པོ་ཆེ་རིན་པོ་ཆེ་ཞུ་གི་འདུག་ར། ང་ཚོ་ནི་ཨ་ཞང་ཨ་ཞང་ལབ་བྱས་བསྡད་དེ་མི་འདུག་ཅིག་ག་རེ་ཡིན་དགོས་ཟེར་མི་ཅིག་དགོས་ཤེས་དེ་ཡས་མི་སྐུ་ཞབས་ལགས་ཅིག་བྱས། སྐུ་ཞབས་ལགས་ཡིན་པ་ནས་ནི་ང་ཚོ་དགོན་པ་དེ་གི་བླ་མ་ཅིག་རེད་ཤག་ཨ་ནི་ཁོ་རང་ཅིག་སྒྲུང་སྙན་པོ་འདྲ་ཆོས་ཕྱོགས་ཀྱི་བསླབ་བྱ་འདྲ་བལྟས་ཏེ་སྐྱོན་གྱི་རེད་མ་གཏོགས་ང་དེ་དུས་གྲྭ་པ་ཡིན་པ་འདྲ་ཤེས་ཀྱི་མེད། ལགས་ལགས་ལགས། ད་འདི་ལ་ད་ལྟ་དྲི་བ་གཉིས་པ་དེ་འདི་རེད་ཤག་ག་རེ་ཅིག་ད་བཙུན་མ་ལ་ཞུ་བའི་རིང་གང་ལ་ཡ་རོ། ཡང་ཅིག་དཀའ་ངལ་ག་འདྲ་འདྲ་བོ་འཕྲད་ཡོད་ན། ད་སྤྱིར་བཏང་ང་རང་ཅིག་ཆུང་ཆུང་ཁོ་ནས་བཙུན་མ་བྱེད་ཡ་ལ་དཔེ་དགའ་བོ་འདྲ་ཅིག་ཡོད། ཨ་ནི་བཙུན་མ་བྱེད་ཀྱི་ཡིན་ད་དཔེ་དངོས་གནས་ཀྱི་ཐག་གཅོད་དེ་ཆགས་པའི་སྐབས་ཐོག་ལ་པཱ་ལགས་ཀྱིས་ཨེ་འདྲ་གསུངས་པ་རེད། ད་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། བུད་མེད་ད་བཙུན་མ་བྱེད་དུས་བུད་མེད་ཀྱི་བཙུན་དགོན་ནང་བསྡད་དགོས་དུས་བུད་མེད་བུད་མེད་ཤི་དགོས་བྱུང་ན་ཧ་ལས་པའི་དཀའ་ལས་ཁག་པོ་ཡོད་རེད། ང་ཚོའི་བོད་ཀྱི་ཟེར་སྲོལ་ལ་ཡ་ཨ་ནི་བུ་100་ཐམ་པ་མར་མནན་བྱས་བསྡད་པ་དང་ཨ་ནི་བུ་མོ་10་མནན་པ་བྱས་ན་བུ་མོ་10་མར་སྒྲིག་འོག་ལ་མནན་ཡག་དེ་དཀའ་ལས་ཁག་ག་ཡོད་རེད། ད་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་རེད་ཅེས་པཱ་ལགས་དེ་དུས་མཐའ་མཇུག་གི་བཀའ་སློབ་དེ་འདི་འདྲ་ཞིག་གནང་སོང་། ཨ་ནི་ཡིན་ནའི་ངས་འོ་དེ་གལ་ཆེ་གི་མ་རེད། ང་ཐག་བཅད་ཚར་བ་ཡིན། ཁྱད་པར་ཅི་ཡང་མི་འདུག་ཅེས་ཞུས་པ་ཡིན་ལ། ང་རང་ཉིད་ནས་པཱ་ལགས་ཀྱི་འདི་གསུང་སྐྱོར་གྱི་སེམས་ལ་གྲ་སྒྲིག་རེ་བ་ཨེ་འདྲ་ཡོད་དུས་ཨ་ནི་བཙུན་མའི་དགོན་པའི་ནང་ལོགས་ལ་བཙུན་མ་བྱས་ཚར་བའི་རྗེས་ལ་ཅིག་བཙུན་མའི་བར་དུ་ལ་ཤི་མ་བདེ་བ་འདྲ་བོ་དེ་འདྲས་དང་ཨེ་འདྲས་ཀྱི་དཀའ་ངལ་ཅི་ཡང་མ་བྱུང་། ཨ་ནི་ཅིག་ད་འདི་ནས་ནང་ཆོས་ལ་སློབ་སྦྱོང་བྱས་ཡོང་པའི་སྐབས་ལ་ད་ང་ཚོ་ཡོང་པའི་སྐབས་ལ་ད་བྱེས་འབྱོར་སྤྱི་ཚོགས་ཀྱི་ཆ་རྐྱེན་སྤྱིའི་ཆ་ནས་ག་ལ་གང་འཚམ་གྱི་སྐྱོ་བོ་འདྲ་བོ་ཅིག་དང་། ལྷག་པར་དུ་བཙུན་མའི་སྤྱི་ཚོགས་ཀྱི་དེ་སྐྱོ་བོ་འདྲ་བྱས། བཙུན་དགོན་དེ་དམ་དམ་འཁྲུག་འཁྲུག་བྱེད་ས་མེད་སྐྱོ་བ་དང་། ཨ་ནི་བཙུན་དགོན་ཅིག་རག་པ་ཡིན་ནའི་ལས་དེའི་ནང་སློབ་གཉེར་ད་ལྟ་ནང་བཞིན་གྱི་ཚགས་ཚུད་པོ་མེད་དུས། སོ་སོ་བྱེད་འདོད་ཡོད་པའི་སློབ་ཚན་བྱེད་གར་འགྲོ་དུས་རྒན་ལགས་དང་ཚོ་ཡང་ཞུགས་མ་ཐུབ་པ་བྱས་ཡང་ཕར་ཕེབས་དགོས་ཡ། ཨ་ནི་དགེ་རྒན་ཚབ་ཅིག་ཚུར་རག་ཡ་ལ་དཀའ་ལས་ཁག་པོ། སོ་སོ་བྱེད་དགོས་བསམ་ཡ་གི་དེ་བྱེད་མ་ཐུབ་པའི་གི་ཨ་ནི་ཅིག་བྱེད་སའི་ད་དགེ་རྒན་དང་ཨེ་འདྲས་མ་འགྲིག་པ་དང་ཨེ་འདྲས་ཀྱི་དཀའ་ངལ་འདྲ་བོ་ཅིག་མ་གཏོགས་ཅིག་སློབ་སྦྱོང་བྱེད་སྙིང་མ་འདོད་པ་དེ་འདྲས་དང་འཚོ་བའི་དཀའ་ངལ་ད་དེ་ཙམ་གྱི་ཅིག་འཕྲད་མ་སོང་། གང་ཅི་ཡག་ཉེས་ལ་མ་དཔག་པའི་གྲོད་ཁོག་རྒྱགས་ཚད་ཅིག་ད་ང་ཚོ་འདི་བོད་ཀྱི་བཙུན་མའི་ལས་འཆར་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ཏག་ཏག་འདྲ་བོ་ཅིག་བྱུང་ཡོད་རེད། ལགས་ལགས་ལགས། ད་འདི་ལ་དུས་ཙམ་པ་ད་ལྟ་དགེ་བཤེས་མ་མ་ཐོན་བར་དུ་རོ་ལོ་ག་ཚོད་ཙམ་ཅིག་ཨ་ནི་ཅིག་ནང་ཆོས་དེ་སྦྱངས་གནང་ཡོད་ན། རྩ་བའི་ཧ་ད་འདྲ་བོ་ཅིག་བྱས་ན་ང་ཚོ་བཙུན་མ་གཅིག་གིས་བཙུན་དགོན་ནང་ལོགས་ལ་ཡ་ལོ་17་ཏག་ཏག་སློབ་སྦྱོང་བྱས། ལོ་17་དེ་བཙུན་དགོན་ནང་ལོགས་ཀྱི་ཡིག་ཚད་བཏང་དགོས་ཡ་དེ་གི་ཆ་ཚང་ཅིག་ཚར། དེའི་རྗེས་ལ་ཡ་ལོ་4་དགེ་བཤེས་མའི་རྒྱུགས་སྤྲོད་བཏང་ནས་ཨ་ནི་ད་བསྡོམས་པས་ལོ་21་ལ་ཨ་ནི་དགེ་བཤེས་ཅིག་ཆགས་དགོས་རེད། ཡིན་ནའི་ང་ཚོའི་གྲས་ཀ་དེ་དེ་འདྲ་མ་རེད། ང་ཚོའི་དགེ་བཤེས་ཀྱི་ཐོག་མ་ཡིན་དུས་ཨ་ལས་དང་པོ་ཐོག་མའི་ལམ་ཁ་དང་ཨེ་འདྲས་ཐག་གཅོད་བྱེད་དགོས་ཡ་དང་ཨེ་འདྲས་ཡིན་དུས་ང་ཚོའི་གྲས་ཀ་དེ་ཆ་ཚང་འདྲ་བོ་ཅིག་བཙུན་དགོན་ནང་ལོགས་ལ་ལོ་17་ལས་མང་ང་ད་ཨེ་འདྲས་འདྲ་བོ་ཅིག་ང་ཚོ་ད་ཆ་ཚང་འདྲ་བོ་བྱས་ན་ལོ་20་རྩ་གྲངས་21་ལས་མང་བ་ཆགས་ཤག་འོ་དེ་འདྲས་འདྲ་བོ་ཆགས་རེད། ལགས་ལགས་ལགས། ད་འདི་ན་དུས་ད་ལྟ་ཅིག་དགེ་བཤེས་མ་ཡ་ནང་ལོགས་ནས་དང་ཤོས་རིགས་ཆགས་དུས་ཙམ་པ་ཡ་ཨ་ནི་འདིའི་སྐབས་སུ་ར་འཚོ་བ་ག་རེ་ར་ཅིག་སྐྱེལ་ཡིན་ན། ད་དེའི་སྐབས་ལ་ར་ཅིག་དཔེ་ར་ཆ་བཞག་ན་ད་ང་ཆུང་ཆུང་སྐབས་ལ་བོད་ལ་འཚར་ལོངས་བྱུང་དུས་སྐབས་དུ་ལ་ད་ང་ར་ཅིག་ད་བཙུན་མ་བྱེད་འདོད་ལངས་པ་ནས་ཅིག་བཟུང་ནས་ཨ་ནི་གདན་ས་གྲྭ་ཚང་ཁག་ལ་མཆོད་མཇལ་ལ་འགྲོ་དུས་སྐུ་ཞབས་ལགས་དེ་ཚོ་ག་རེ་གནང་གི་འདུག་ལྷ་ས་གཡས་གཡོན་ལ་ཡ་བཙུན་དགོན་ག་རེ་དང་ག་རེ་འདུག་ང་སྤྱིར་བཏང་རྩ་བའི་དང་པོ་རྒྱ་གར་ལ་ཡོང་ཡ་འཆར་གཞི་གང་ཡང་ཡོད་མ་རེད། བོད་ལ་ཡ་བཙུན་མ་བྱས་བྱས་བསྡད་ཡག་འཆར་གཞི་འདྲ་བོ་བྱས་བྱས་བསྡད་དུས་ཨ་ནི་བཙུན་མའི་དགོན་པ་མང་པོ་ཅིག་ལ་འདུག་འགྲོ་དུས་ཙམ་པ་ལ་ད་གཞུང་ཆེན་བཀའ་པོད་ལྔའི་སློབ་སྦྱོང་ཟེར་དེ་ད་ཅི་ཡང་མི་འདུག་ད་དགོན་པ་གཅིག་གི་ནང་ལོགས་ལ་ཆོས་ལགས་གཅིག་གིས་ཨ་ནི་རྗེ་བཙུན་བྱམས་མགོན་གྱི་གཞུང་ཅིག་གཟིམ་གྱི་ཡོད་རེད་ཟེར་ཡ་འདྲ་བོ་ཅིག་མ་གཏོགས་མ་བྱུང་། ཨ་ནི་འབྲས་སྤུངས་ལ་འདུག་བྱས་ང་རའི་སྤུན་ཀྱག་སྐུ་ཞབས་ཅིག་དང་མཉམ་དུ་མཆོད་མཇལ་འགྲོ་བའི་སྐབས་ལ་ཡ་སྐུ་ཞབས་ལགས་དང་ཚོ་འབྲས་སྤུངས་ཀྱི་ལྷ་སྤྱིའི་མདུན་ལ་རྟགས་གསལ་བཏང་བསྡད་ཤག་ང་རྟགས་གསལ་བཏང་པ་དེ་མཇལ་བ་ད་ག་རང་ལ་ཡ་མཚན་པོ་འདྲ་བྱུང་། ཁ་ཤས་མར་རྐུབ་བཙུགས། ཁ་ཤས་ཡར་ལངས། ཨ་ནི་གཟན་སྐེད་པ་བསྡམས། ལག་པར་བརྡབ་དུས་རྒྱག་རེས་རྒྱག་ཡོད་པའི་བཟོ་འདྲ། ཡང་ཕྱི་སྐོར་རྗེས་རྒྱབ་ཅིག་ཁྱད་མཚར་ར་བྱེད་དུས་ཁྱད་མཚར་བོ་བྱུང་པ་གཅིག་ལ་ཡ་དེའི་སེམས་ནང་ལ་ཡ་ཨ་ཙི་ང་ཕི་འདྲ་ར་བྱེད་ཡ་བྱུང་ན་བསམ་ནས་ཨ་ནི་ང་ག་ནས་ཕར་རེས་ཏིས་ར་ང་ཆོས་རའི་ཕྱི་ལོགས་ནས་ཕར་མཇལ་བསྡད་པ་ཡིན་པ། ངའི་སྤུན་ཀྱག་སྐུ་ཞབས་དེ་སྤྱིར་བཏང་ད་ང་ལས་ལོ་ཆུང་བ་ཡོད་རེད་དེ། ད་ལོག་འགྲོ་ཟེར་གྱི་འདུག་མ་རེད། ང་ཕ་གི་ཏོག་ཙམ་ལྟ་གི་ཡིན་ཟེར་བས་ནི། མ་རེད། ཁྱེད་རང་བུ་མོ་རེད། ཕ་གི་ལྟ་ཡ་ཡོད་མ་རེད། སོ་དེ་སྐམ་འགྲོ་གི་རེད། དེ་འདྲས་གསུང་གི་འདུག་ག་ད་ཨེ་འདྲས་ཅིག་གི་སྤྱི་ཚོགས་ནང་ལོགས་ནས་སླེབས་བྱས་འཚོ་ཡོང་། ཨ་ནི་རྒྱ་གར་ནང་ལོགས་ལ་འདུག་སེ་གཞུང་ཆེན་བཀའ་པོད་ལྔ་ལ་ཡང་མི་ལ་མིག་བལྟས་པ་མ་ཡིན་པ་སོ་སོ་རང་གི་ཐོག་ནས་སློབ་སྦྱོང་བྱས། ཨ་ནི་རྟགས་གསལ་བཏང་འདུག་སེ་བྱས་སླེབས་ཡོང་ནས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་གང་གནང་བ་དང་ལམ་སྟོན་གང་ཡོང་ནང་བཞིན་གྱི་ཨ་ནི་ཅིག་ཡར་ཤར་བསྐྱོད་བྱེད་དགོས་ཟེར་དེ་གའི་ཆ་ཚང་ཅིག་བྱས། ཨ་ནི་འདུག་སེ་བྱས་དགེ་བཤེས་ཆགས་པ་རེད། ཨ་ནི་དགེ་བཤེས་ཀྱི་ལག་འཁྱེར་འདུག་སེ་བྱས་ཡོད་རེད། ཨ་ནི་དེ་ཡང་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུས་ཨ་ནི་རྦད་དེ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བླ་སྤྱི་གི་ནང་ལོགས་ལ་ཡང་ཨ་ནི་ཕྱག་ནས་དངོས་སུ་བསྩལ་ཡོང་དུས། ད་ཅིག་སོ་སོ་སྒེར་གྱི་ངོས་ནས་བཤད་ན་ལས་རྦད་དེ་དགའ་ཚོར་ཆེན་པོ་ཞིག་བྱུང་ལ། ཨ་ནི་ཕྱོགས་གཅིག་ནས་ག་འདྲ་འདྲ་བསམ་སོང་རོ། ད་ཨ་ཙི་ང་ཚོ་ད་རེས་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་འདིའི་སྐུ་དུས་སུ་ཨ་ནི་ང་རང་ཚོའི་ཇོ་ནང་མ་བྱུང་ན་བཀའ་སློབ་ལམ་སྟོན་གནང་རྒྱུ་དེ་འོག་ལ་ཤར་བསྐྱོད་བྱས་ནས། ཨ་ནི་ཅིག་བོད་པའི་བཙུན་མས་ཨ་ནི་ནང་པའི་ཆོས་ལ་ཡ་སློབ་སྦྱོང་ཨ་ལས་གཞུང་མཐའ་འཁྱོལ་བ་འདྲ་ཅིག་བྱེད་རྒྱུ་བྱུང་སོང་། དེ་ཡང་བོད་པའི་བཙུན་མ་ཚོའི་གི་ལོ་རྒྱུས་སྒང་ནས་བྱས་པ་བཞག་ནས་ལས་རྦད་དེ་ཕན་ཐོགས་ཆེན་པོ་ཅིག་དང་ཨ་འདྲས་ཞེ་པོ་ཅིག་བྱུང་ཤག་ཨ་ཙང་དགའ་ཚོར་ཆེན་པོ་བྱུང་། གང་ཡིན་ཞུས་ན་སྔོན་མ་ང་ཚོ་རྒྱལ་རབས་སྦྱངས་པའི་སྐབས་དུ་ལ་ཡ་ཨ་འདྲས་ཅིག་ཡོད་རེད། རེད་བ། སྔོན་མ་རྒྱལ་བ་སྐུ་ཕྲེང་ལྔ་པའི་དུས་ལ་ཡ་ད་དེ་ཚོ་ཡིག་མིང་ད་རྒྱལ་རབས་ཁྲིད་པའི་སྐབས་ལ་ཤོད་རྒྱུན་ནང་སླེབས་རེད་མ་གཏོགས་དེབ་ནང་ད་ཨེ་འདྲ་ཡོད་ན་མེད་ན་ངས་མགོ་ཚོས་ཀྱི་མེད། ཨ་ནི་ང་རང་རྗེས་མ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་དེ་ཨ་ནི་བཙུན་མའི་དགོན་པ་ད་ལྟ་ཨ་ནི་ཚང་ཁུང་ལ་ཡ་ཕེབས་ཡ་ཐུགས་མཉེས་པོ་ཡོད་རེད། ཨ་ནི་ཚར་གཅིག་དེ་ཐུགས་ལ་ཕེབས་དེ་ཕེབས་པའི་སྐབས་ལ་ཡ་དྭགས་པོ་རབ་འབྱམས་པ་དང་ཕྱག་ལ་ཕེབས་ནས་ཨ་ནི་བཞུགས་གྲལ་མགོ་ལ་བཞུགས་བྱས། ཨ་ནི་ལྷ་སའི་ཚང་ཁུང་གི་བཙུན་མ་ཚོའི་ཚོགས་ལ་གསོལ་ཇ་བཀྱགས་ནས། ཨ་ནི་རྒྱལ་བ་ལྔ་པ་ཆེན་པོས་གསུངས་ན་དྭགས་པོ་རབ་འབྱམས་པ་ལ་ཁྱེད་རང་གི་གསོལ་ཇའི་མཆོད་པ་དེ་ཕུལ་ཤོག་ཅེས་གསུངས་པ་རེད། ཨ་ནི་དྭགས་པོ་རབ་འབྱམས་པས་གསུངས་ན་རྒྱལ་བ་ཡིད་བཞིན་ནོར་བུའི་མཆོད་པ་དེ་ཕུལ་རོགས་བྱེད་ཅེས་ཨ་འདྲ་གསུངས་པ་རེད། མཐའ་མ་མཐའ་མཇུག་དེ་ལ་དྭགས་པོ་རབ་འབྱམས་པས་ཨ་ནི་མཆོད་པ་ཕུལ་དུས་ཨ་ནི་རྟེན་འབྲེལ་12་དང་པོ་ཐུགས་སུ་ཆུད། ཨ་ནི་འཕགས་པའི་དགེ་འདུན་20འི་མཐའ་ནས་བསྐོར་ཟེར་གི་ད་མཆོད་པ་དེ་ཕུལ་ཡོད་རེད། འདི་ཟེར་དུས་ཙམ་པ་བཙུན་མ་ཚོ་ཞོགས་གཅིག་ལ་དྭགས་པོ་རབ་འབྱམས་པའི་དགེ་བཤེས་ལགས་བཞུགས་ཡོད་རེད། མཆོད་པ་ཡག་པོ་ཞིག་ཕུལ་ཡོད་རེད། ཐུགས་ལ་ཨེ་འདྲས་དགོངས་པ་རེད། ཡིན་པ་ཡིན་ནའི་ད་རྟེན་འབྲེལ་12་དང་པོ་ཐུགས་སུ་ཆུད་ཟེར་དུས་ཙམ་པ་ལ། རྟེན་འབྲེལ་12་ནང་གི་ཐོག་མ་དེ་མ་རིག་པ་ཡིན་དུས་མི་ཤེས་པའི་རྨོངས་པ་ཐུགས་ལ་ཆུད་ཤག་ཟེར་དུས་མི་ཤེས་མཁན་རྐྱང་རྐྱང་རེད་ཤག་ཟེར་བ་ད་དེ། ཨ་ནི་འཕགས་པའི་དགེ་འདུན་20འི་མཐའ་ནས་བསྐོར་ཟེར་དུས་ཙམ་པ་ལ་ད་མི་གྲལ་འོག་དེ་གའི་ཆ་ཚང་གི་བཙུན་མ་རྐྱང་རྐྱང་ཡིན་དུས་བཙུན་མ་དེ་གའི་དེ་འཕགས་པའི་དགེ་འདུན་20་ལ་དཔེ་བྱ་བྱས་སོང་། འཕགས་པའི་དགེ་འདུན་20་ཟེར་ཡ་དེ་ད་དགེ་འདུན་ནང་ནས་དབང་པོ་རྟུལ་བ་རྐྱང་རྐྱང་དེ་བཤད་ཡོང་གི་ཡོད་རེད་ར། ང་ཚོ་གཞུང་ཆེན་ནང་ལོགས་ལ། ཨོ་དེ་ཟེར་དུས་དེ་གའི་དེ་དབང་འདུས་རེད་ཤག་མདོག་མདོག་གི་དགེ་བཤེས་ལགས་ཀྱིས་ད་སྐོར་རྩིས་དང་སྦྲགས་ནས་ཨེ་འདྲས་གསུངས་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་དེའི་ནང་དོན་དུ་ཐུགས་མཉེས་ཙང་བཞད་མོ་ཅིག་བཞད་ཡོད་རེད་ཟེར། ད་ང་རང་གི་ལྟ་སྟངས་བྱས་པ་ནི་ལོ་རྒྱུས་དེ་ལྟ་བ་ཡིན་ན་སྐབས་དེའི་དུས་ཀྱི་ཨ་ནི་བཙུན་མ་ཚོའི་ཅིག་གཞུང་ཆེན་གྱི་གནད་དོན་དང་དེ་འདྲ་ཁྱོན་རྟོགས་ཀྱི་མེད་པ་ཅིག་དང་། ཨ་ནི་འདུག་ཆོས་ཕུལ་འདོད་དེ་བས་ཡག་པོ་ཡིན་ཤག་རང་བརྩིས་པས་མ་གཏོགས་སྐོར་རྩིས་གནང་གི་ཡོད་པ་དེ་འདྲ་མ་མཁྱེན་ཡ་རེད། ད་དེ་འདྲའི་སྤྱི་ཚོགས་ཅིག་གི་ཁྲོད་ནས་ད་ད་ལྟ་སྐུ་ཕྲེང་14་པའི་དུས་འདི་ལ་གཞུང་ཆེན་བཀའ་པོད་ལྔ་ལ་ཡ་བསླབ་པ་སློབ་གཉེར་བྱས་ནས་ཨ་ནི་འདུག་སེ་དགེ་བཤེས་ཟེར་ཡག་གི་མིང་ཅིག་འདུག་སེ་གསོལ་སྩལ་ཐོབ་དུས་ད་ཨ་ནི་རྦད་དེ་སྔ་ཕྱི་བར་གསུམ་ད་ག་སོང་རེད། བརྗོད་སྟངས་མ་ཤེས་པའི་དགའ་ཚོར་ཤུགས་ཆེན་པོ་ཞེ་དྲག་བྱུང་ཟེར་འོ་དེ་ཞུ་གི་ཡོད། ལགས་ལགས་ལགས། ད་དེ་ནས་ད་ལྟ་ཅིག་དགེ་བཤེས་མ་གི་ལག་འཁྱེར་འབྱོར་བ་ལ། ད་འདི་གི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་རོ། ཨ་ནི་འདི་གི་ག་ལ་བག་ཆགས་དང་མ་སོང་ན་ག་རེ་བཞག་ཡོད་ན། ད་ང་རས་ཁ་ཤས་ནས་དངོས་སུ་ཡང་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་མི་མང་དང་བཀའ་མོལ་བྱུང་སྡོད་ཀྱི་ཡོད་རེད། ཨ་ནི་ཁ་ཤས་ནས་ཡང་ང་རང་གི་འདུག་ད་མི་ཚེ་ནང་འདུག་འགྲོ་གི་འགྲོ་གི་ལས་མཐོང་དུས་ད་ཕར་བྱུང་ཚོར་བྱུང་ཡོད་ཚེ་ནས་དེའི་བག་ཆགས་ཏན་ཏན་རང་ཤུགས་ཆེན་པོ་ཞེ་པོ་ཅིག་བཞག་ཤག་ཨ་ནི་ང་རང་ད་ལྟ་དེ་དགེ་བཤེས་ཀྱི་རྒྱུགས་སྤྲོད་འགོ་མ་ཚུགས་སྔོན་ལ་བོད་ལ་ཅིག་ལོག་ཡིན་པ། དེ་དུས་ཕར་ལོག་འགྲོ་དུས་ལམ་ཁ་ལ་ད་རྒྱ་མི་གཞུང་གི་ཉེན་རྟོག་པའི་ཕྱག་ལས་གནང་མཁན་ང་རང་ཚོ་བོད་པ་དེ་འདྲས་མཇལ་སོང་། ཨ་ནི་ཁོང་ཚོ་ཡང་ཉེན་རྟོག་པའི་ཕྱག་ལས་ཚད་མཐོན་པོ་ལ་སླེབས་བསྡད་མཁན་དེ་འདྲས་རེད། ཨ་ནི་ཁོང་ཚོས་རྩ་བའི་མི་ཁོ་རང་ཚོ་བོད་པ་རང་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་ད་དད་པ་དག་སྣང་ཡོད་བསྡད་མཁན་ཅིག་ཡིན་དུས། ཨ་ནི་ཁོ་རང་ཚོས་ང་མི་ཤི་བོ་ལ་ཡ་ད་ཆོས་བྱེད་སྟངས་ཅིག་ག་ནས་འཕྲོས་བྱས་སྐད་ཆ་དེ་སླེབས་སོང་། ཨ་ནི་མི་དེ་འདྲ་སྐུ་ཚེ་མ་ཟིན་པ་དེ་འདྲ་ཆགས་དུས་ཙམ་པ་ལ་ད་རྒྱུན་པ་ལ་ནི་དེའི་ཆེད་ལ་སྡོམ་པ་སྐྱོར་མཁན་ཅིག་མི་ལ་འགྲིག་གི་རེད་བ། འོང་དེ་བཙུན་མས་ཡོང་གི་ཡོད་རེད་པས་ཟེར། གྲྭ་པ་ད་ཡོང་གི་ཡོད་རེད་བ། གྲྭ་པ་དེ་བྱེད་ཀྱི་འདུག་བ། བཙུན་མས་འོ་དེ་རྒྱུན་པ་དེ་བྱེད་ཆོག་གི་རེད་པས་ཟེར། འདྲ་ཅིག་བཀའ་མོལ་ཅིག་སླེབས་བྱས་ཨ་ནི་ཕར་ཚུར་འགྲོ་དུས་ཨ་ནི། གྲྭ་པ་ལ་ཡང་དགེ་བཤེས་བཏང་ཡག་འདུག་བ། བཙུན་མ་ལ་ཡོད་རེད་པས་ཟེར་ང་ལ་བཀའ་འདྲི་གནང་སོང་ཁོ་རང་ཚོས། ངས་འོང་དེ་དེ་ཡོད་རེད། ང་ཡི་ད་ལྟ་དེ་དགེ་བཤེས་ཀྱི་རྒྱུགས་སྤྲོད་བཏང་ག་འགྲོ་གི་ཡོད། མ་གཏོགས་གཞན་ང་གཞུང་ཆེན་སློབ་སྦྱོང་བྱས་ཚར། བོད་ནང་བསྡད་བཞག་ན་འགྲིག་གི་འདུག་བ། ང་ཡི་རྒྱུགས་སྤྲོད་གཏང་ག་འགྲོ་གི་ཡོད། ཕ་གིར་རྒྱལ་བ་ཡིད་བཞིན་ནོར་བུའི་སྣེ་ཁྲིད་ནས་ད་ལྟ་བར་དུ་ཚོགས་འདུ་ཚོགས། ལམ་སྟོན་དེ་ཡག་པོ་ཞུ་གནང་བྱས། ད་ང་ཕར་ཕྱིན་ལམ་སང་རྒྱུགས་སྤྲོད་གཏང་ག་འགྲོ་གི་ཡོད། ཨ་ནི་ང་ལོ་4འི་རྗེས་ལ་དགེ་བཤེས་ཆགས་ཀྱི་རེད་ཅེས་ཞུ་དུས་ཁོ་རང་ཚོ་ཉེན་རྟོག་པ་རེད་དེ་དགའ་བོ་ཞེ་པོ་ཅིག་གནང་སོང་ལ། ཨ་ནི་བོད་ལ་ད་ང་རང་འགྲོ་སའི་གི་ས་ཁུལ་དེ་ཚོ་ནས་དགེ་བཤེས་ཟེར་ཡག་གི་མིང་དེ་གོ་ཚར་ཤག་གྲོང་གསེབ་ཡིན་ནའི་ལས། ཨ་ནི་ཁ་ཤས་ནི་ཡང་ད་བྱས་ཙང་དེ་འདི་རེད། བྱས་ཙང་ང་ཚོའི་པཱ་ལགས་ད་སྐུ་ཞིང་ལ་མ་ཐེབས་གོང་ནས་ངའི་ཨ་ཅག་ལ་ཡ་ད་ང་ཚོའི་བུ་མོ་རྒྱ་གར་ལ་འགྲོ་དགོས་ཆོས་ཡོད་རེད་ད། ཨ་ནི་མགྱོགས་པོ་དགེ་བཤེས་བཏང་གི་རེད་ད་ཟེར་བྱས་འོ་དེ་འདྲས་ཟེར་བྱས་གསུང་གི་འདུག་ས། འདི་ཟེར་དུས་ཙམ་པ་ང་ཚོའི་བོད་ཀྱི་གྲོང་གསེབ་སྤྱི་ཚོགས་ལ་སྤྱིར་བཏང་དངོས་གནས་བྱས་ན་གནས་ཚུལ་ཕྱི་ཕྱོགས་གནས་ཚུལ་མི་གོ་ས་ཅིག་རེད། དེ་ལ་ཡིན་ནའི་ང་ཚོའི་གནད་འགག་ག་པར་ཐུག་ཡོད་མེད་དེ་མཁྱེན་གྱི་ཡོད་རེད་པ། ཨ་ནི་ང་ཚོ་མི་སྒེར་དགེ་བཤེས་ཀྱི་དམ་བཅའ་བཞག་ལག་འཁྱེར་ནས་ཅི་བྱས་ཡོང་དུས་ག་ལ་མི་མང་ཁ་ཤས་ད་ང་ཚོའི་རྩ་ལ་ཡོང་འདི་པའི་དགའ་ནས་དགའ་ངུ་ཤོར་ཡ་འདྲ་བོ། ད་ད་ཡིན་ན་དངོས་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེ་སྒུག་བྱས་ཐེབས་ཏག་ཏག་བྱུང་སོང་ཟེར་མཁན་མང་པོ་འདུག་ཨ་ནི་ད་དེ་ནས་ཀྱང་ང་ཚོ་ད་ལྟ་བར་དུ་འདུག་བ་ཅིག་ལས་ཀ་བྱས་འདྲ་བྱས་བསྡད་པའི་སྐབས་ལ་མི་མང་པོ་ཅིག་གིས་ཅིག་བསྔགས་བརྗོད་ཡི་རངས་དང་ཨེ་འདྲ་ཞེ་པོ་ཅིག་གནང་གི་འདུག་འདི་བྱེད་དུས་སྤྱི་ཚོགས་ནང་ལོགས་ལ་ཡ་བཙུན་མའི་དགེ་བཤེས་ཡོད་པ་དང་མེད་པའི་བྱས་པ་ནི་ཡོད་པ་དེ་གི་བག་ཆགས་བཟང་པོ་ཞེ་པོ་ཅིག་བཞག་ཐུབ་ཡ་འདྲ་བོ་འོ་འདྲ་བྱུང་ཤག་བསམ་གི་འདུག་ལགས་འོང་ལགས་འོང་ལགས་ཐུགས་རྗེ་ཆེ། ད་འདི་ནས་ད་ལྟ་འདི་ཅིག་ཡོད་རོ། དགེ་བཤེས་མ་ཚོ་གི་རོ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ཕན་དང་མ་སོང་ན་ག་འདྲས་འདྲ་བོ་ཐོགས་ཀྱི་ཡིན་ན། ད་ད་ལྟ་འདྲ་བོ་ཡིན་ན་ནི་ཅིག་ད་ཕན་ཐོགས་ཤུགས་ཆེན་པོ་ཞིག་བྱུང་ཤག་བསམ་འདུག་ད་དགེ་བཤེས་མ་ད་ཅིག་ང་ཚོ་2016ནས་དགེ་བཤེས་མ་ཐོན་ཡག་འགོ་ཚུགས་པ་ནས་བྱས་བྱས་ད་ཨ་ལས་བོད་སྤྱི་ཚོགས་ནང་ལོགས་ལ་འདྲ་བོ་ཆ་བཞག་ནས་རྒྱ་མི་གཞུང་གིས་ད་སྤྱིར་བཏང་ཁོ་རང་ཚོའི་ཀུན་སློང་བྱས་ན་ད་ཁ་གཏད་བཅག་ཡག་རང་རེད། ད་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ལ་ཡིན་པ་ཡིན་ནའི་ང་ཚོ་དེའི་ནང་ལོགས་ནས་ཁེ་བཟང་ཅིག་ག་རེ་རག་འདུག་ཟེར་ན། ཁོ་ཚོས་མི་སྒེར་ནང་བསྟན་གྱི་བཙུན་མའི་ནང་བསྟན་མཐོ་སློབ་ཅིག་བཙུགས་བྱས། བོད་ཀྱི་བཙུན་དགོན་ཁག་ནས་བཙུན་མ་གཅིག་བཙལ་གཉིས་བཙལ་ག་ས་ག་ནས་རུ་ཁུ་བསྡུས་བྱས་མི་སྒེར་བཙུན་མའི་སློབ་སྦྱོང་གཞུང་ཆེན་བཀའ་པོད་ལྔ་ཡིས་མཚོན་པའི་རིག་གནས་དང་བཅས་པའི་སློབ་སྦྱོང་སྤྲད་ནས་ད་མི་རིང་བར་དགེ་བཤེས་བཏང་ཡག་གི་ཨེ་འདྲའི་གྲ་སྒྲིག་བྱས་བྱེད་བསྡད་ཀྱི་འདུག་དེ་ང་རང་ཚོ་ཁེ་བཟང་དེ་ད་ནང་བསྟན་གྱི་སློབ་སྦྱོང་བྱེད་ཡག་རག་པ་དེ་གི་ཞེ་དྲག་རེད་བ། ཨ་ནི་དེ་མ་ཡིན་པའི་གི་བོད་ནང་ལོགས་ཀྱི་ཆོས་བརྒྱུད་གཞན་དག་ནས་ད་དགེ་བཤེས་ཞུ་གི་མ་རེད་དེ་མཁན་མོ་ཟེར་ཡག་དེ་ཆགས་ཡོང་གི་འདུག་རྒྱ་གར་ནང་ལོགས་ལ་དངོས་གནས་བྱས་ན་ནང་ཆོས་གཞུང་ཆེན་བཀའ་པོད་ལྔ་ལ་སློབ་པ་སློབ་གཉེར་བྱེད་མཁན་དགེ་ལུགས་ཀྱི་བཙུན་མ་དང་པོ་གང་ཆགས་ཡོད་མ་རེད། ས་དགེ་བཀའ་རྙིང་ནང་ལོགས་ལ་ཡོད་ཡ་ཡོད་རེད་དེ། དེ་ནས་ཁོ་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གྲྭ་པ་ལ་ཡ་མཁན་པོ་དང་སློབ་དཔོན་དང་གང་ག་ཡོད་རེད། བཙུན་མས་དེ་དེ་བཞིན་སློབ་སྦྱོང་བྱས་ནས་ལས་སློབ་དཔོན་ཟེར་ཡ་དང་མཁན་མོ་ལ་ཡ་ཐ་སྙད་དེ་མི་འདུག་ག་ད་མེད་དུས་ཕྱིས་སུ་ད་ད་ལྟའི་གི་དགེ་བཤེས་ཀྱི་རི་བོ་དགེ་ལུགས་པའི་ཕྱོགས་ནས་དགེ་བཤེས་ཀྱི་མཚན་རྟགས་འདུག་གསོལ་སྩལ་གནང་བའི་དེའི་ཤུགས་རྐྱེན་ཐེབས་ནས་ཆོས་བརྒྱུད་ཁག་གཞན་དག་ནང་ལོགས་ལ་སློབ་དཔོན་ཟེར་ད་རབ་དང་རིམ་པ་མང་པོ་ཞིག་ཐོན་ཚར་བ་རེད། ཨ་ནི་མཁན་མོ་ད་ཐོན་ཡག་ལས་ཁོ་རང་ཚོས་དེ་བྱས་བྱས་གྲོས་བསྡུར་བྱས་ནས་ད་མཁན་མོའི་མཚན་རྟགས་བཞེས་མཁན་ཨེ་འདྲས་ད་ཕན་ལས་བྱུང་ཡོད་ས་རེད་ཤག་ལ། ད་ལྟ་བཞེས་མཁན་ད་གྲ་སྒྲིག་བྱས་བྱས་འདུག་བྱས་འདུག་ཨ་ནི་དེ་ཚོའི་སློབ་དཔོན་དེ་ཚོའི་ངོས་ནས་ལས་ས་ཆ་ག་ས་ག་ལ་ཕྱིན་བྱས་གཞུང་ཆེན་བསླབ་པ་སློབ་གཉེར་མ་ཁྲིད་ཡག་དང་། ཨ་ནི་ཧ་ད་དགེ་བཤེས་ནང་ལོགས་ནས་ལས་ད་བཙུན་དགོན་སོ་སོའི་ནང་ལས་དཔེ་ཁྲིད་དགེ་རྒན་དང་ཨ་ནི་རིག་གནས་དང་དེ་འདྲ་ད་སོ་སོས་ག་རེ་འཇོན་པ་དེ་ཨ་ནི་དགོན་པའི་ཕྱག་ལས་རེད། ཡང་བཙུན་དགོན་གཞན་དག་ནང་ལ་ཕར་ཕེབས་བྱས་བྱེད་མཁན་མང་པོ་ཅིག་ཡོད་རེད་ལ། ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་མ་དུས་དང་དུས་ལ་ཡང་ཨ་ནི་ཅིག་སྐྱ་བོའི་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་ཡ་ལ་སོགས་པ་ད་དེ་འདྲས་མང་པོ་ཅིག་ཡོང་བསྡད་དུས་དེ་ཚོ་ཚང་མ་ད་བཙུན་མས་ཨ་ནི་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འདི་ལ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད་ཅེས་འོ་དེ་ཞུ་གི་ཡོད། ལགས་ལགས། ད་འདི་ལ་གསུངས་དུས་ཙམ་པ་ཡ་ད་ལྟ་དགེ་བཤེས་མ་ཐོན་པའི་ཉིན་མོ་བརྗོད་པ་དེའི་སྐབས་སུ་ད་གོང་ས་མཆོག་གིས་མ་དགེ་བཤེས་མའི་ལག་འཁྱེར་འདི་ཚོ་གནང་དུས་ཙམ་པ་ཡ་འདིའི་སྐབས་སུ་ད་ནི་གོང་ས་མཆོག་ངོས་ནས་ཅིག་དམིགས་བསལ་གྱི་བཀའ་སློབ་དེ་འདྲ་ག་རེ་སྩལ་ཡོད་ན། ད་གོང་ས་མཆོག་གིས་འོ་དེའི་སྐབས་དུ་ལ་ཨ་ནི་ང་ཚོ་ལ་ད་ཅིག་བཀའ་སློབ་ནང་ལོགས་ལ་ཡ་ཅིག་ད་ཅིག་ཚེ་དང་སྒྲུབ་པ་མཉམ་པ་ཟེར་དེ་ང་ཚོ་བཙུན་མ་ཅིག་ཡིན་ཕྱིན་ཆད་ལ་དེ་བྱེད་དགོས་ཡ་དེ་ཕ་གི་ཨ་ཅང་བརྗོད་མེད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེའི་ནང་ནས་ཀྱང་བཙུན་དགོན་སོ་སོའི་ནང་ལོགས་ལ་ཡ་ཨ་ནི་གཞུང་ཆེན་ཁག་གི་དགེ་རྒན་བྱས་རྗེས་ཨ་ནི་མར་སློབ་ཁྲིད་རིམ་པ་རབ་དང་རིམ་པ་བྱེད་ཡ་ད་འོ་ད་ང་ཚོ་བཀའ་སློབ་གཙོ་དོན་འདྲ་བོ་ཅིག་གནང་སོང་ཅེས་ཞུ་ཡ་ཡིན། ད་འདི་ལ་དུས་ད་མ་འོངས་པ་ལ་ཡང་ཅིག་དགེ་འདུན་མ་བཙུན་མའི་ནང་ལ་འཛུལ་ཡོང་མཁན་ད་ད་ལྟ་བཙུན་མ་ད་བཙུན་མ་ལོ་ཆུང་བ་དེ་འདྲ་ཡོད་རེད་བ། ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་ཡང་བཀའ་སློབ་དེ་འདྲ་ག་རེ་གནང་ཡོད་ན། ད་ང་ཚོ་བཙུན་མའི་གི་སྤྱི་ཚོགས་ནང་ལོགས་ཚུར་ཕེབས་ཡོང་མཁན་གྱི་བུད་མེད་གཞོན་ནུ་མ་ཚོ་ལ་ཡང་ཨ་ནི་ག་ཞུ་ཡ་ཡིན་ཟེར་ན། ང་ཚོ་སྤྱི་བཏང་ང་རང་འདྲ་བོ་བྱས་ན་སྒྲོལ་མ་གླིང་གི་བཙུན་མ་ཆགས་བསྡད་ཡོད་རེད། སྒྲོལ་མ་གླིང་ལ་རྒྱལ་བ་ཡིད་བཞིན་ནོར་བུ་ཆིབས་བསྒྱུར་ཐེངས་དང་པོ་དེ་གནང་པའི་སྐབས་ལ་ཡང་བཀའ་སློབ་ག་རེ་གནང་སོང་ཞུས་ན། ཨ་ནི་འདིའི་ནང་ལོགས་ལ་ཡ་ད་བསླབ་པ་སློབ་གཉེར་གནང་མཁན་གྱི་བཙུན་མའི་ནང་ལོགས་ལ་ཡ་ཨ་ནི་བཙུན་མ་ད་ཨང་ཀི་དང་པོ་དེ་ཨ་ནི་དགེ་བ་བྲག་ལ་སྦྱར་མཁན་དེ་ཆགས་ཡོང་གི་ཡོད་གསུངས། ད་དགེ་བ་བྲག་ལ་སྦྱར་མཁན་ཟེར་དུས་ཙམ་པ་གང་བྱས་ཚེ་དང་སྒྲུབ་པ་མཉམ་པ་གསུང་གི་ཡོད་རེད། གཉིས་པ་དེ་གི་ཨ་ནི་གཞུང་ཆེན་ཁག་གི་དགེ་རྒན་བྱས་བྱས་བཙུན་དགོན་ཁོ་རང་ནང་ལོགས་ལ་ཡ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་བྱས། ཨ་ནི་གསུམ་པ་དེ་གི་ཅིག་སྤྱི་ཚོགས་ཁག་ལ་མར་ཐོན་ནས་ཨ་ནི་ཅིག་རིག་གནས་ཀྱིས་མཚོན་པའི་དེ་ཚོའི་དགེ་རྒན་བྱེད་ཡ། བཞི་པ་དེ་ཡང་མ་མཐའ་ལ་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་མཁན་ཅིག་བྱེད་དགོས་ཀྱི་རེད། ད་ཟེར་བཀའ་དེ་ཕེབས་མགྱོགས་དེ་ད་ང་རང་འདྲ་བོ་ཆ་བཞག་ན་བཙུན་དགོན་སྒྲོལ་མ་གླིང་ལ་ཆ་བཞག་ན་ད་རྦད་དེ་སྒྲོལ་མ་གླིང་ནམ་གནས་ཀྱི་བར་ལ་བཙུན་མ་ག་ཚད་གསར་དུ་ཞུགས་པ་ཡིན་ན་དེ་གའི་ཆ་ཚང་ལོགས་ལ་ཡ་ཨ་ནི་བཀའ་སློབ་དང་མ་འོངས་ལུང་བསྟན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དེ་བཞིན་བཙུན་མ་གཞན་ལས་ཆགས་བསྡད་དུས་བཙུན་མ་སོ་སོས་པའི་གཞུང་ཆེན་ཁག་གིས་མཚོན་པའི་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་ཨ་ནི་དེ་མིན་གྱི་དེང་དུས་ཀྱི་རིག་གསར་གྱི་སློབ་གཉེར་དེ་ཚོ་ལ་ཡ་ཨ་ནི་སོ་སོའི་ཅིག་སྐོམ་པ་ཆུ་འདོད་ཀྱི་འབད་རྩོལ་བྱས་བྱས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་འདི་ནས་མར་རབ་དང་རིམ་པ་བྱས་བྱས་ཅིག་བང་རིམ་ཁ་ཤས་གསུང་རྒྱུ་འདིའི་སྒང་ལ་ཡ་གང་བྱས་བཙུན་མ་གཅིག་གི་ངོས་ནས་ཆ་ཚང་ཅིག་ཡ་ཤར་བསྐྱོད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ལ། ཨ་ནི་བྱེད་རོགས་གནང་ཅེས་འོ་དེ་འབོད་སྐུལ་ཞུ་གི་ཡོད། ལགས་ལགས། ཐུགས་རྗེ་ཆེ། ད་དེ་ནས་ད་ལྟ་ཁྱེད་རང་གི་བསམ་ཚུལ་ལ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ནས་རེད། ད་བཙུན་མ་ཚོ་ལ་ཡ་དམིགས་བསལ་གྱི་དཀའ་ངལ་དེ་འདྲ་ག་རེ་འཕྲད་ཀྱི་ཡོད་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ར་དམིགས་བསལ་དཀའ་ངལ་ཟེར་ནས་ད་ག་ལབ་དགོས་རེད། སྤྱིར་བཏང་ང་ཚོ་ལུས་རྟེན་གྲུབ་སྟངས་ཀྱི་ཆ་ནས་ལས་འོ་ཅིག་སྔ་མོ་ནས་མར་ཅིག་ལུས་རྟེན་གྲུབ་སྟངས་ཁོ་རང་ག་ནས་ཨ་ནི་བུད་མེད་ཟེར་ཡ་དེ་ནང་ལ་བསྡད་མཁན་འདྲ་བོ་ཞིག་དང་སྐྱེས་པ་ལབ་ཡ་དེ་ཕྱི་ལ་ཐལ་མཁན་འདྲ་བོ་ཞིག་བྱས། ནང་ལ་འདྲ་བོ་ཡིན་ནའི་ལས་ཀ་ཤུགས་ཆེ་རེད་དེ་སྐྱེས་པས་བྱེད་ཡ་དང་ཨ་ནི་ཅིག་ཙག་གི་ཙུག་གི་རེད་རིགས་དེ་གས་དེ་བུད་མེད་ཀྱི་བྱེད་ཡ་འདྲ་བོ་ཨེ་འདྲ་ཡིན་དུས། དེ་ཡིས་ཏན་ཏན་བཙུན་མའི་སྤྱི་ཚོགས་ལ་ཤུགས་རྐྱེན་ཅིག་ད་བཟོས་ཡོང་གི་འདུག་ཟེར། བསམ་བློའི་གཏོང་ཕྱོགས་དང་ཨེ་འདྲའི་སྒང་ལ། དེ་འདྲ་ཡིན་དུས་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ནས་བཙུན་མ་ཟེར་དུས་ཙམ་པ་ལ་ཨ་ནི་ཅིག་དགོན་པའི་ནང་ལོགས་ལ་བསྡད་ནས་དཔེ་ཆ་ཀློག་བསྡད་ཡ་འདྲ་ཅིག་མ་གཏོགས་གཞན་པ་བྱེད་མ་ཐུབ་ཡ་རེད། དེ་སྤྱི་ཚོགས་ཁྱོན་ཡོངས་ལ་འདུག་ར། ང་རང་དངོས་སུ་ཉམས་མྱོང་དཔེར་ན་ངས་2022ཀྱི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ད་བཙུན་དགོན་སྒྲོལ་མ་གླིང་གི་རྒྱབ་སྐྱོར་ཡོད་པའི་སྟེང་ནས་ནི་འདི་ང་རང་ཚོའི་ནོར་བུ་གླིང་གི་ས་ཁུལ་ལ་ཡ་ད་བོད་ཕྲུག་མང་པོ་ཞེ་པོ་ཅིག་སློབ་གྲྭ་ནས་ཚུར་གུང་སེང་ཕེབས་ཡོང་གི་འདུག་དེ་གས་དེ་རྦད་དེ་ཁ་སོ་རེད་ཡ། འཆམ་འཆམ་འདྲ་ཕྱིན་མར་འཆམ་འཆམ་འདྲ་ཕྱིན་བྱས་བསྡད་བཞག་དུས་ངའི་སེམས་པས་མ་བཟོད་ནས་ཨ་ནི་ང་རང་ཚོའི་དགོན་པའི་གི་སློབ་སྤྱི་དང་དེ་ཚོ་བཀའ་མོལ་ཞུས་བྱས། ད་ང་རང་ཚོས་ཁོང་ཚོ་ལ་ཡ་ཨ་ནི་བོད་ཡིག་དང་ཨ་ནི་ནང་ཆོས་ཅིག་བསླབ་པ་ཡིན་ན་ཡག་པོ་འདུག་ཅེས་ཞུས་ནས། རྒན་ལགས་ཁོ་རང་ཚོས་དེ་དེ་བཞིན་གྱི་རྒྱབ་སྐྱོར་གནང་ནས། ཨ་ནི་མི་རྒན་ང་ཚོ་ང་རང་བརྩིས་པའི་བཙུན་མ་ལྔས་ཡི་གེ་བསླབ་པ་རེད་རེད་བ། ཡི་གེ་བསླབ་དུས་ཁ་ཐུག་ལ་ད་བོད་ཡིག་འདིའི་སྒང་ལ་ཞེ་དྲག་རང་དོགས་པ་དེ་བྱེད་ཀྱི་མི་འདུག་རེད་བ། ཨ་ནི་ཅིག་དོགས་པ་ཅིག་མང་པོ་རེད། རྒན་ལགས་རང་ཤེས་ཀྱི་ཡོད་རེད། ཨ་ནི་ལབ་པ་རེད་བ། ཨ་ནི་ཤེས་ཀྱི་ཡོད་རེད་པས། འོ་འདྲ་འདྲ་བོ། ཨ་ནི་ཚར་གཅིག་ངས་སྣང་མེད་རེ་ཅིག་ཐོག་ལ་ཚན་རིག་ཅིག་བསླབ་ཡ་འདྲ་ཆགས་སོང་ར། ད་ཕྲུ་གུ་ལ་སྤྱི་བཏང་ཤེས་བྱ་བསླབ་ཡིན་དུས་ཚན་རིག་དང་འབྲེལ་བའི་བཀའ་མོལ་ཅིག་ཞུ་དགོས་ཁེལ་སོང་། རྒན་ལགས་རང་ཚན་རིག་ཤེས་ཀྱི་ཡོད་རེད། ཨ་འདྲ་འདྲ། ཨ་ནི་དེ་ནས་ཕར་ལབ་དུས། ཨ་ནི་སྒྲོལ་མ་གླིང་ནང་ཡོད་བཙུན་མ་ཚོ་ཤེས་ཀྱི་རེད་པས་འདྲ། འོ་དེ་ཚོ་ཕྲུ་གུ་ཁྱོན་ཡོངས་ནས་འོ་དེ་འདྲའི་འདྲ་བོ་གཅིག་བྱས། ལྷག་པར་དུ་ང་སྔོན་མ་རྒྱ་གར་ལྷོ་ཕྱོགས་ལ་སློབ་སྦྱོང་བྱས་ཏེ་ཏོག་ཙམ་བསྡད་པའི་སྐབས་ཅིག་ལ་ཡ། ད་དེ་ད་ང་ཚོ་བོད་པའི་ཨ་ནི་ཕྱི་ལུགས་ཀྱི་སྨན་པ་ཡ་མཐོ་གྲས་ཅིག་རེད། ཁོ་རང་བསམ་བློའི་ནང་ལ་ད་ང་ཚོའི་ཅིག་བོད་པའི་སེམས་ཁམས་ཀྱི་འགྲོ་སྟངས་ར་བ་དེ་འདྲ་ད་ཁྱོན་ནས་ཤེས་ཀྱི་ཡོད་མ་རེད་དགོངས་ཤག་ང་རང་གཉིས་མི་གཞན་པ་ཞིག་བརྒྱུད་ནས་ང་གཉིས་བཀའ་མོལ་ཞུ་ཡ་ཆུ་ཚོད་1་ཙམ་བྱུང་། ཨ་ནི་ནད་པ་ལ་ཡ་ལྟ་སྟངས་དང་ཨེ་འདྲས་ཀྱི་སྐོར་ལ་ཕར་ཚུར་དེ་བྱེད་དུས་ཙམ་པ་ལ། ཨ་ནི་ཁོ་རང་འདི་བྱེད་ཀྱི་མི་འདུག་རེད་བ། ནང་ཆོས་ཀྱི་ཐོག་ལ་དོ་སྣང་གང་བྱེད་ཀྱི་མི་འདུག་ད་ཕྱི་རྒྱལ་གྱི་ནུབ་ཕྱོགས་པའི་ཚན་རིག་གཏམ་བཤད་བྱེད་མཁན་དེ་འདྲས་ཀྱི་བྱེད་སྐྱོར་དེ་ཚོ་ཞེ་པོ་ཅིག་ང་ལས་འདི་ཉན་དང་ཡག་པོ་ཞེ་དྲག་ཡོད་རེད་ཟེར་འདུག་ངས་ཁོ་རང་ལ་ཕར་ཚུར་རེ་གཅིག་བྱས་བཤད། ཨ་ནི་ངས་ནང་ཆོས་ཀྱི་བློ་རིག་གི་སྐོར་ཏོག་ཙམ་ཅིག་བཤད་པ་ཡིན་པ། ཁྱེད་རང་དེ་འདྲས་འདྲ་བོ་བྱས་པ་ཡིན་ན་སྤྱིར་བཏང་ཁྱེད་རང་ཚན་རིག་པ་རེད། དེའི་ནང་ནས་ནང་ཆོས་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། ཨ་ནི་ཁྱེད་རང་བའི་ཚན་རིག་ཚད་ལྡན་ཅིག་ཆགས་འགྲོ་གི་རེད། ནུབ་ཕྱོགས་པ་འདྲ་བོ་བྱས་ན་ད་རྫས་འགྱུར་ཁོ་ནའི་སྟེང་ནས་ཆགས་ཡོང་བའི་མི་འདུག་ནང་སེམས་ཀྱི་འགྲོ་སྟངས་དེ་ཞེ་དྲག་ཁོ་ཚོ་གཏིང་ཟབ་པོ་ཅིག་ཡོད་མ་རེད། ཨ་ནི་ནང་ཆོས་ཀྱི་ཐོག་ནས་ནང་སེམས་ཀྱི་ཐོག་ལ་གཏིང་ཟབ་པོ་ཅིག་འགྲེལ་བཤད་བརྒྱབ་ཡོད་དུས། ཁྱེད་རང་ཨེ་འདྲ་ཞིག་མཁྱེན་པ་ཡིན་ན་མ་འོངས་པ་ཚན་རིག་པ་དང་ཚན་རིག་པ་མི་འདྲ་བ་ཅིག་ཆགས་ཀྱི་རེད་ཅེས་ཞུ་དུས། ཁོ་རང་བོད་པ་རེད་ད། ཁ་ར་ཅིག་ལས་ཅིག་ཨ་མ་ཁྱེད་རང་ག་དུས་ཤེས་ཡིན་པ་རེད་པས་ཟེར། ང་སློབ་སྦྱོང་འདི་ག་རང་བྱས་བསྡད་དགོས་རེད་ཟེར། དེ་ཨ་ནི་དགོན་པ་དེའི་ནང་ཨ་ནི་ཚང་མས་ཤེས་ཀྱི་ཡོད་རེད་ཟེར། ཨ་ནི་ཚང་མས་ཟེར་ནས་གཞུང་ཆེན་སློབ་སྦྱོང་བྱེད་ཚང་མས་ཤེས་ཀྱི་ཡོད་རེད་ཞུས་པ་ཡིན། གདན་ས་གྲྭ་ཚང་སྐུ་ཞབས་དང་ཚོ་ལས་འདི་ག་རང་ལབ་ཀྱི་ཡོད་རེད་ཞུས་པ་ཡིན་པ། ཨ་ཁ་ད་ང་རྦད་དེ་དཔེ་བསགས་སོང་། ང་དེ་ལུས་རྩལ་རྩེད་འགྲོ་ཡ། ངས་ལོ་སྟོང་མ་ཞིག་འཕྲོ་བརླག་བཏང་ནས་བསྡད་ཤག་ང་དེ་འདྲས་སྦྱངས་པ་ཡིན་ན་ག་འདྲས་ཡག་པོ་ཆགས་ཡོད་རེད་ཟེར་ཡ་འགྲོ། དེ་ཟེར་དུས་དེ་ཚོ་ནས་ང་ག་རེ་ཧ་གོ་སོང་ཟེར་ན། སྤྱིར་བཏང་ནས་རིག་གསར་གྱི་ཤེས་ཡོན་ལྡན་པའི་མི་ཅིག་ཡིན་པ་ཡིན་ནའི་ལས། ཨ་ནི་གྲྭ་བཙུན་ཚོས་གང་ཤེས་ཀྱི་མེད་པ་འདྲ་བོ་ར། སྤྱི་ཚོགས་འགྲོ་སྟངས་འདྲ་བོ། གཉིས་ནས་བཙུན་མས་ད་དེ་འདྲའི་ཐོག་སློབ་སྦྱོང་རྩ་བ་ནས་ཤེས་ཀྱི་མི་འདུག་བསམ་ཡག་གི་ཨེ་འདྲ་འདྲ་བོ་ཅིག་སླེབས་ཡོང་དུས། ད་བྱས་ཙང་ང་ཚོའི་སྤྱི་ཚོགས་ཀྱི་ཚད་དེ་འདྲས་ཅིག་སླེབས་ཡོང་དུས་དེ་ཚོ་ཏོག་ཙམ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་འདུག་བ། བཙུན་མ་དང་པོ་མདུན་ལ་མར་ཐོན་ཡག་ད་དཀའ་ངལ་འདྲ་བོ། བྱས་ཙང་ཨ་ནི་བཙུན་མ་སྤྱི་ཚོགས་ནང་ལོགས་ལ་ཡ་ཁོར་ཡུག་དེ་འདྲས་ཅིག་གི་ཁྲོད་ལ་བཙུན་མས་སྤྱི་ཚོགས་ཞབས་ཞུ་ཞུ་གར་འགྲོ་དགོས་དུས། ཏོག་ཙམ་ཅིག་དཀའ་ལས་འདྲ་བོ། ཨ་ནི་རྐུབ་བཀྱག་འདྲ་བོ་ཅིག་ད་ཕ་གིར་ཅིག་དགེ་རྒན་གྱི་རྐུབ་བཀྱག་འདྲ་བོ་ཅིག་ཡོད་པ་ཆ་བཞག་ནའི་ལས། ཤེས་ཚད་ལ་ག་འདྲས་འདུག་མ་བལྟས་པ་བྱས། ཨ་ནི་ཡང་བུ་ལ་སྔོན་ལ་ཕུལ། བུ་མོ་དེ་རྗེས་ལ་བཞག་ཡག་འདྲ་བོ། འོ་ཨེ་འདྲས་ཡོང་བསྡད་ཀྱི་འདུག་དེ་ཚོ་ཚང་མ་བཙུན་མའི་གི་ཅིག་སྤྱི་ཚོགས་ཞབས་ཞུ་ཞུ་ཡག་གི་དཀའ་ངལ་ངོ་མ་དེ་འོ་དེ་ཆགས་བཞག་ཅེས་འོ་དེ་ཞུ་གི་ཡོད། ལགས་ལགས། ད་འདི་ལབ་དུས་ད་ལྟ་བཙུན་མ་ཙམ་མ་རེད། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོ། ཅིག་ཕོ་མོ་འདྲ་མཉམ་སྒང་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན། ད་དེ་ངས་སྔོན་མ་ང་ལོ་23ལ་སླེབས་དུས་ཡང་འདི་འདྲ་ཅིག་མཁས་དབང་གི་ཚོགས་པའི་ཚོགས་འདུ་ཅིག་གི་སྐབས་ལ་གཏམ་བཤད་དེ་བྱེད་མྱོང་ཡོད་རེད་བ། སྤྱིའི་ཆ་ནས་བྱས་པ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་འདི་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་དང་བསྡུར་བ་ཡིན་ན་ཕོ་མོ་འདྲ་མཉམ་གྱི་སྐོར་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་ཚད་མཐོན་པོ་ཞེ་དྲག་རེད། ང་ཚོ་དེ་དཀའ་ངལ་ཟེར་མཁན་ཡོད་མ་རེད་ཞུས་ཡོད། ཡིན་པ་ཡིན་ན་ཡང་ང་ཚོ་བོད་པའི་གི་ས་ཁུག་ལུང་ཁུག་དེ་འདྲས་ལ་ཧ་ལས་པའི་གི་ཅིག་ཕོ་མཆོག་མོ་དམན་ཟེར་གི་ལྟ་བ་དེ་དཔེ་ཤུགས་ཆེན་པོ་འདུག་ང་རང་འདྲ་བ་ཡིན་ན་དགེ་བཤེས་ཡར་ཐོན་ཚར་བའི་རྗེས་ལ་མི་གའི་ཨ་མདོ་མཚོ་སྔོན་པོའི་བོད་རིགས་སློབ་གྲྭ་ཆེན་མོའི་སློབ་མ་ཡར་ད་འབུམ་རམས་པ་བཅས་འགྲོ་མཁན་གྱི་བུད་མེད་ཅིག་གིས་ཨ་ནི་ཁོ་རང་གི་དེ་འབུམ་རམས་ཀྱི་དེ་དེབ་ཅིག་བྲིས་དགོས་ཀྱི་འདུག་བ། འོ་དེའི་ནང་ལོགས་ལ་ཡ་ཨ་ནི་རྩོམ་ཤོག་སྤེལ་ཡ་ཡིན་ཟེར་ང་ལ་ཡ་དྲི་བ་དྲིས་ནས་ཨ་རི་བརྒྱུད་བྱས་བྲིས་སོང་། ཨ་ནི་འོ་དེའི་ནང་ལོགས་ལ་ལྟ་ཚུལ་དེ་ཚོ་ཅིག་བྱེད་བཞིན་དུ་ཁོ་རང་ཚོའི་གྲོང་གསེབ་ཁུག་ཀྱོག་དེ་འདྲས་ལ་ཡ་ཨ་ནི་ཅིག་ད་བཟའ་ཚང་འདྲ་བོ་བྱས་ནས་བུ་དེ་ཁ་ལག་བཟས་ཚར་བའི་རྗེས་ལ་དེའི་ཤུལ་དེ་བུ་མོ་དེ་ལྷག་མ་ཟ་ཡག་འདྲ་བོ། ཨ་ནི་བུ་དེ་ཚོ་ཡར་རྐུབ་བཙུགས་བྱས་བཞུགས་གྲལ་སྡོད་དུས་བུ་མོ་མི་གའི་དཔེ་འཛུགས་བརྒྱབ་ནས་བསྡད་པས་མ་གཏོགས་ཐོབ་ཐང་མེད་ཀྱོག་འདྲ་བོ་ཨེ་འདྲས་མང་པོ་ཅིག་འདུག་རེད་བ། ཨ་ནི་ང་རང་འདྲ་བོ་ཡིན་ན་ང་རང་སྐྱེ་སའི་ལུང་པ་དེ་ནི་སྤྱིར་བཏང་ལྷ་ས་དང་ཐག་ཉེ་བོ་བྱས། ཨ་ནི་དེ་ལ་ཡ་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཆོས་དེ་ཚོ་གནའ་སྔ་མ་ནས་དར་ཁྱབ་ཤུགས་ཆེན་པོ་ཡོད་མགྱོགས་ཀྱི་ལུང་པ་བཅས་རེད་ལ། ཨ་ནི་ལྷག་པར་དུ་ང་རའི་པཱ་ལགས་དེ་ལྟ་བ་ཧ་ལས་པ་ཡག་པོ་ཡོད་པའི་རྐྱེན་པས་འདྲ་ཡིན་ན་ང་ཚོའི་ལུང་པ་ལ་ནི་གྲྭ་པ་ཨ་ནེ་འདྲ་བོ་ཅིག་ཡིན་ན་བསླབ་པ་རྒན་ཤོས་ལབ་ཀྱི་རེད། ཨ་ནི་མི་སྐྱ་ཡིན་ན་ལོ་རྒན་ཤོས་ལབ་དུས་གྲལ་འགྲིག་པ་ཡིན་ནའི་ལས་ཁོ་བུ་རེད་སྒང་ལ་བསྡད་དགོས་རེད། ཁོ་བུ་མོ་རེད་འོག་ལ་བསྡད་དགོས་རེད། ཨེ་འདྲས་ཡོད་མ་རེད་ར། ཨ་ནི་ལོ་རྒན་ཤོས་ཀྱི་ལོ་གསར་གྱི་ད་བཞུགས་གྲལ་མར་བསྒྲིགས་ཡོང་དུས་སུ་ལོ་རྒན་པ་ཡོད་ནའི་རྒན་པ་དེ་ནས་མར་ཕང་བྱས་བྱས་བསྒྲིགས་འགྲོ་གི་རེད། ནམ་ཞག་རྒྱུན་ལྡན་གཏམ་བཏང་དུས་ལས་ཨ་ནི་ཨ་མའི་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་གསེར་ཁྲི་ལ་ཅི་མ་དགའ་ལྡན་གསེར་ཁྲི་ཅི་མ་རེད་ཟེར། ཨ་མའི་བུ་ཟེར་དུས་ཙམ་པ་བུ་ཟེར་ཡ་དེ་ང་ཚོ་བུ་དང་སྤུ་གུ་བུ་དང་བུ་མོའི་སྤྱི་མིང་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་འོན་དུས་ཙམ་པ་སྤུ་གུ་ལ་སོ་སོ་ལ་འཇོན་ཐང་མི་སོ་སོ་ལ་འཇོན་ཐང་ཡོད་ན་དགའ་ལྡན་གསེར་ཁྲི་ཅི་མ་རེད་ཟེར་དུས་ཙམ་པ་དགའ་ལྡན་གསེར་ཁྲི་ཟེར་དུས་དཔལ་རི་བོ་དགེ་ལུགས་པའི་ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ཁྲི་དེ་རེད་བ། འདི་ཅི་མ་ཟེར་དུས་ཙམ་པ་ཚང་མ་དག་བསྡད་ཡོད་རེད་ཟེར། འཇོན་ཐང་སུ་ལ་ཡོད་ནའི་འོ་དེ་ལ་ཕྱིན་ཆོག་གི་རེད་ཟེར་གཏམ་དཔེ་དེ་རེད། དེ་ཟེར་དུས་ང་ཚོ་ཕྱོགས་ལ་ཡང་ཕོ་མཆོག་མོ་དམན་གྱི་ལྟ་བ་དེ་སྡུག་ཅག་ཨེ་འདྲ་ཁག་པོ་ཞིག་ཡོད་མ་རེད། དེ་ཡིན་དུས་སྤྱིའི་ཆ་ནས་ཡག་པོ་ཞེ་དྲག་འདུག་ཡིན་པ་ཡིན་ནའི་སྤྱི་ཚོགས་ཁ་ཤས་ནང་ལ་ཁུག་ཀྱོག་ཁ་ཁི་ཁུག་གི་འདྲ་ཁ་ཤས་ནང་ལ་ཅིག་ཏོག་ཙམ་ཅིག་འདུག་ལ། ཨ་ནི་ཡང་ང་ཚོ་མི་སྒེར་སོ་སོའི་ལྟ་བ་འཁྱེར་སྟངས་ཀྱི་ཨ་ནི་བུ་མོ་རེད་མ་བ་ལ་བྱས་ད་དེ་བུས་ཡོང་གི་རེད། དེ་བུ་མོས་ཡོང་གི་མ་རེད་ཟེར་ཡ་དེ་འདྲས་ད་བོད་པའི་སྤྱི་ཚོགས་ནང་ལ་ག་ཚད་དགོས་ཀྱི་འདུག་ཅེས་འོ་དེ་ཞུ་ཡ་ཡིན། ལགས་སོ་ལགས་སོ། ད་འདི་ལབ་དུས་ཙམ་པ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཕོ་མོ་འདྲ་མཉམ་སྒང་ནས་འདུག་ཅིག་དཀའ་ངལ་དང་ད་ག་ནང་བཞིན་བཙུན་མ་དེ་ཚོ་ལ་འདུག་དཀའ་ངལ་ཅིག་འཕྲད་དུས་ད་འདི་མེད་པ་བཟོ་ཐབས་ལ་ཡང་ག་རེ་བྱེད་དགོས་ཡིན་ན། ད་ངའི་བསམ་པའི་ནང་ལ་ཡང་དེ་ཚོ་ཅིག་ལྟ་བ་སྡུག་ཅག་གི་རིགས་དེ་ཚོ་མེད་པ་བཟོ་ཐབས་ཟེར་དེ་སློབ་སྦྱོང་སྤྲད་ནས་ལས་མེད་པ་བཟོ་ཐབས་དེ་མི་འདུག་ཡང་ཅིག་ད་གང་ཟག་གཞན་པ་ཅིག་ཡོང་བྱས་ཁྱེད་ཚོའི་སྤྱི་ཚོགས་འདི་གཅིག་རེད་ཤག་ཨ་འདྲས་བྱས་ན་འགྲིག་གི་མི་འདུག་ཟེར་ཅིག་གནད་དོན་རེ་བྱས་ནས་ཕན་ཐོགས་མི་འདུག་བསམ་གི། ད་གང་ཟག་སྒེར་སོ་སོའི་ངོས་ནས་མི་ཟེར་ཡ་དེ་གི་ད་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ངོས་ནས་བཤད་ན་སངས་རྒྱས་ཡག་གི་ནུས་པ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཞིག་ཡོད་རེད། འོ་དེ་རིགས་དྲུག་གི་སེམས་ཅན་ཀུན་ལ་ཡོད་པ་འདྲ་མཉམ། བུ་ཡིན་ནའི་རེད། ད་རིགས་དྲུག་ཀུན་ལ་ཡོད་དུས་ད་བུ་དང་བུ་མོ་ལ་ད་གཅིག་པ་གཅིག་རྐྱང་རེད། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སོ་སོའི་གི་ལུས་རྟེན་ལ་དཔག་པའི་ཨ་ནི་ནུས་པ་ཡོད་པ་འདྲ་མཉམ། དེ་འདྲ་ཡིན་དུས་དེའི་ནུས་པ་ལ་ཡང་ཁྱད་གསོད་བྱས་པ་ཡིན་ན་སངས་རྒྱས་ཀྱི་ཆོས་ཕྱོགས་ནས་བྱས་པ་ཡིན་ན་སྡིག་ཚབས་ཆེན་པོ་རེད་བ། ཨ་ནི་སྤྱི་བཏང་གི་སངས་རྒྱས་ཆོས་མ་ཡིན་པ་བྱས་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་འགྲོ་སྟངས་སྒོ་ནས་བཤད་པ་ཡིན་ན་ཨ་ནི་མི་རིགས་ལ་མཐོང་ཆུང་རེད་བ། འོ་དེ་ རྒྱུ་མེད་པ་དེ་སོ་སོ་རང་གི་ངོས་ནས་དགོངས་པ་ཡག་པོ་ཅིག་བཞེས་བྱས། ཨ་ནི་གང་ཟག་གཞན་ལ་ཡང་གུས་ཞབས་བྱེད་དགོས་པ་དེ་བྱས་པ་ཡིན་ན། ཨ་ནི་འོ་དེ་གི་ལྟ་བ་དེ་མེད་པ་ཆགས་ཀྱི་རེད། གཞན་མ་གཏོགས་སློབ་སྦྱོང་ག་ཚད་མོ་ག་ཚད་ཆགས་ནས་དེ་མེད་པ་ཆགས་ཐུབ་ཀྱི་མ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་སྤྱི་ཚོགས་ནང་དངོས་གནས་བྱས་ན་ཡོང་མི་ཤེས་པ་འདྲ་བོ་ཅིག་རེད། སྐྱབས་འགྲོ་ལ་གོ་བ་ཤུགས་ཆེན་པོ་ཡོད་ན་རེད་བ། ད་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ནང་པ་ཡིན་ཟེར་མཁན་མང་པོ་ཅིག་རེད་དེ། སྐྱབས་འགྲོའི་གོ་བ་ཡོད་མཁན་དེ་ཤུགས་ཆེན་པོ། གོ་བ་ཡོད་ནའི་ལག་བསྟར་བྱེད་མཁན་དེ་ཤུགས་ཆུང་ཆུང་ཡིན་དུས། ཨ་ནི་སྐྱབས་འགྲོ་ཟེར་ཡ་དེ་གི་ད་གཙོ་བོ་གཞན་ལ་གུས་ཞབས་བྱས་ན་རང་ཉིད་ལ་གུས་པ་བྱེད་མཁན་ཡོད་པ། ཨ་ནི་ཅིག་མང་པོ་ཅིག་གསུངས་ཡོང་གི་འདུག་བ། འོ་དེ་ཚོའི་སྒང་ནས་གོ་བ་ཡག་པོ་ཅིག་མ་སོ་སོ་རང་གི་དགོངས་པ་ཡག་པོ་ཅིག་བཞེས་པ་ཡིན་ན། ཨ་ནི་ཏན་ཏན་དེ་ཚོ་མེད་པ་ཆགས་ཀྱི་རེད་བསམ་གི་འདུག་བཤད་ན་ག་འདྲ་འདྲ་ཅིག་ན་མགོ་ཞེ་དྲག་ཚོས་ཀྱི་མི་འདུག་ལགས་སོ་ལགས་སོ། ད་འདི་ལབ་དུས་ཙམ་པ་ཡ། ད་ལྟའི་ཆ་ལ་ཡ་རོ། ཁྱེད་རང་གི་ད་དམིགས་བསལ་གྱི་ལས་གཞི་དེ་འདྲ་གང་ཡོད་ན་ལགས། ད་ད་ལྟ་འདྲ་བ་ཡིན་ན། ང་འདྲ་འདྲ་བ་ཡིན་ན་སྤྱིར་བཏང་བཙུན་དགོན་སྒྲོལ་མ་གླིང་ནང་ལོགས་ལ་ཡ་དཔེ་ཁྲིད་དགེ་རྒན་བྱེད་ཀྱི་ཡོད། ཨ་ནི་ཞར་དང་ཞོར་ལ་ད་ཡང་བཙུན་མ་གསར་དུ་ཞུགས་པ་ཡོང་མཁན་དེ་ཚོ་ལ་ཡ་ངས་དམིགས་བསལ་གྱི་བོད་ཡིག་དང་བོད་སྐད་བསླབ་ཡོང་གི་ཡོད། ད་ད་ལྟའི་ཆ་ལ་ང་རང་ཚོ་བོད་པ་རང་གི་བཙུན་མ་བྱུང་མཁན་དེ་ཧ་ལས་པའི་ཉུང་ཉུང་རེད། བཙུན་མ་20་ཐམ་པ་ཡོད་ན་བོད་པ་ཡིན་པ་དེ་གཅིག་རེད། ཨ་ནི་བཙུན་མ་10་ཡིན་ན་ནི་བོད་པ་ཡིན་པ་དེ་ཀླད་ཀོར་ཆགས་འགྲོ་གི་ཡོད་རེད་བ། ཨ་ནི་དེ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་དང་། ཨ་ནི་ཅིག་ད་གང་ཅི་བོད་པའི་ནང་ཆོས་དང་འབྲེལ་བ་ཡོད་མཁན་གྱི་སྤྱི་ཚོགས་ནས་བཙུན་མ་བྱས་བྱས་ཡོང་དུས། ཨ་ནི་བོད་སྐད་ཤེས་མཁན་དེ་ཡོད་མ་རེད། ཧི་མ་ལ་ཡའི་རི་རྒྱུད་ཁག་ནས་ཡོང་མཁན་དེ་ཚོ་དེང་སང་ད་ཁོ་རང་སོ་སོའི་སྐད་ཤེས་མཁན་དེ་ཉུང་ཉུང་ཆགས་འགྲོ་གི་རེད། རྒྱ་གར་ཧིན་དིའི་སྐད་རྒྱབ་ཡོང་མཁན་དེ། འོ་དེ་ཚོ་ལ་ཡ་ཅིག་བོད་སྐད་བསླབ་ཡ་དང་བོད་ཡིག་བསླབ་ཡ་དེ་ཚོ་ཚང་མ་ཅིག་ཁྱེར་བྱས། ཨ་ནི་ནང་ཆོས་བསླབ་པའི་ཞོར་ལ་ཡ་དེ་ག་ཅིག་བསླབ་གི་ཡོད། གང་ཡིན་ཟེར་ན་ང་ལྷ་ས་ཕྱོགས་ནས་ཡོང་མཁན་ཡིན་དུས། ད་ངའི་སྐད་དེ་ཅིག་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་མི་ལ་མར་རྒྱབ་འགྲོ་དུས་ཚང་མས་གོ་བདེ་བོ་ར་ཅིག་བྱས། ཨ་ནི་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་ཧ་ད་ངས་རྒྱབ་ཡག་གི་སྐད་དེ་ཚང་མས་བེད་སྤྱོད་བཏང་བསྡད་ཀྱི་འདུག་འོ་དེ་འདྲའི་འདྲ་པོ་བྱས་བྱས་ཅིག་བྱེད་ཀྱི་ཡོད། གཉིས་པ་དེ་ངས་དགུན་ཁ་ང་ཚོ་སྒྲོལ་མ་གླིང་གི་བཙུན་དགོན་འདྲ་བོ་ཆ་བཞག་ན། གུང་སེང་ཕྱི་ལ་འགྲོ་ཆོག་པ་ཟླ་བ་གཅིག་དང་། ནང་ལ་ཡང་ཅིག་སོ་སོའི་གི་དཔེ་ཀློག་རྒྱག་ཡག་གི་ཟླ་བ་གཅིག་འདུག་སེ་ཡོད་དུས། ང་ཚོ་དགེ་རྒན་ཚོ་གུང་སེང་རེད། དེའི་དུས་ཚོད་དེ་ངས་གོ་སྐབས་ཟིན་བྱས། ཨ་ནི་སློབ་གྲྭ་ཁག་ནས་ཡོང་མཁན་གྱི་ཕྲུ་གུ་གུང་སེང་ལ་སླེབས་བསྡད་མཁན་ཚང་མ་ལོག་ལ་ཡ། ཨ་ནི་བོད་ཡིག་གཙོ་བོ་བྱས། དེའི་ཞོར་ལ་ཡ་ང་རང་ཚོའི་ཁ་འདོན་བྱེད་སྟངས་རེད། ནང་ཆོས། ལྷག་པར་དུ་སེམས་ཁམས་རིག་པ། ང་ཚོ་ནང་ཆོས་ཀྱི་ཐོག་ནས་སེམས་ཁམས་རིག་པ་ངོ་སྤྲོད་བྱེད་ཡ་དེ་གས་དེ་ལས་གཞི་དེ་འདུག་སེ་བྱས་བྱས་སྤེལ་ནས་ད་ལོ་2་འདུག་སེ་བྱས་འགྲོ་གི་འདུག་འདི་སྤྱི་ཚོགས་ལ་ཕན་ཐོགས་ཞེ་དྲག་དང་། ཨ་ནི་ང་རང་ཚོ་དང་སྐྱབས་ཡུལ་བར་ལ་འབྲེལ་བ་ཤུགས་ཆེན་པོ་ཆགས་ཡ། ཨ་ནི་ད་42་ལོ་ལས་ཟླ་ཉིན་ཟེར་དགོས་རེད། ད་ཟླ་ཉིན་ལབ་དགོས་རེད། ད་2022་ཀྱི་སྤྱི་ཟླ་དང་པོ་ལས་2023་གྱི་སྤྱི་ཟླ་དང་པོ་དེ་རྒྱ་ཆེ་རུ་ཕྱིན་སོང་། དེའི་ནང་ལོགས་ལ་ད་ཧི་མ་ལ་ཡ་གི་ཡང་སློབ་གྲྭ་དུས་རྒྱུན་རྒྱ་གར་སློབ་གྲྭ་ལ་འགྲོ་བསྡད་མཁན། འོ་དེ་ཚོས་ཅིག་འདུག་བ་སྦྱང་ག་ཡོང་ཡ་འདྲ་འགོ་ཚུགས་བྱས། འོ་དེ་འདྲའི་གི་ལས་གཞི་དེ་ང་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་འདུག་སེ་བྱས་ཡིན། ཨ་ནི་ཞར་དང་ཞོར་ལ་ད་བཙུན་དགོན་སྒྲོལ་མ་གླིང་ནས་སློབ་ཁྲིད་བྱེད་པའི་ཞོར་ལ་ད་ལྟ་འདི་གཡས་གཡོན་ལ་གནས་བསྡད་མཁན་ཕྲུ་གུ་སློབ་གྲྭ་འགྲོ་ཡ་མེད་ཀྱོག་ད་ཁ་ཅིག་འདུག་ཕྱི་རྒྱལ་ལ་འགྲོ་ཡ་ན་ཅིག་འདྲ་སྒུག་བསྡད་མཁན་དེ་འདྲས། འོ་དེ་ཚོ་ལ་ཡ་ཨ་ནི་ཉིན་ལྟར་རེ་བཞིན་ང་ཚོ་བོད་ཡིག་དང་། ཨ་ནི་བོད་ཡིག་གི་ཟུར་ལ་ཡ་ཨ་ནི་ང་ཚོ་ཅིག་བོད་པའི་རྒྱལ་རབས་རེད། ནང་ཆོས་རེད། དེ་ཚོ་ཁོ་རང་ཚོའི་བློ་ཁ་དང་མཐུན་པའི་འགྲེལ་བཤད་རྒྱག་ཡ། འོ་འདུག་སེ་བྱས་བྱས་འགྲོ་དང་འགྲོ་བཞིན་པ་ཡིན་ཅེས་ཞུ་ཡ་ཡིན། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་ནས་ད་ལྟ་གཅིག་དེ་རེད་ཤག་ཁྱེད་རང་བཙུན་མ་བྱེད་པའི་སྐབས་སུ་རེད་བ་ལགས། ཅིག་དགེ་བཤེས་མ་མ་ཐོན་པའི་བར་སུ། ཡང་ན་དགེ་བཤེས་མ་ཐོན་ཚར་བའི་རྗེས་ལ་ཅིག་སྒེར་རང་ལ་ཡང་ཅིག་དཀའ་ངལ་ཆེ་ཤོས་རུ་དེ་ག་རེ་འཕྲད་ཡོད་ན། ད་ང་བཙུན་མ་བྱས་ནས་བྱས་ད་ལྟ་དང་པོ་དཀའ་ངལ་ཆེ་ཤོས་དེ་དང་པོ་དེ་ག་རེ་འཕྲད་སོང་ཟེར་ན། དགོན་པ་མ་རག་ནས་དཔེ་དཀའ་ལས་འཕྲད་སོང་། ད་ང་རང་འདྲ་བོ་ཡིན་ན་རྒྱ་གར་ལྷོ་ཕྱོགས་ལ་འགྲོ་འདོད་འདྲ་བོ་ཅི་ཡང་མེད། རྡ་རམ་ས་ལ་ལ་སླེབས་ནས་ནི་ཅིག་བཙུན་མའི་དགོན་པ་ཅིག་ལ་བྱུང་ན་བསམ། ཡིན་ནའི་དགའ་ལྡན་ཆོས་གླིང་ལ་འདུག་བྱས་སྐབས་དེ་དུས་བོད་ནས་སླེབས་པ་ད་ག་རང་ལ་སྣེ་ལེན་ཁང་ལ་ཕལ་ཆེར་ཆུ་ཚོད་ཕྱེད་ཀ་བསྡད་ཡིན་གྱི་མ་རེད། ལམ་སང་དགའ་ལྡན་ཆོས་གླིང་ནང་ལོགས་ལ་ཡ་འདུག་བྱས་ཕྱིན་པ་ཡིན། ཡིན་ནའི་སོ་སོའི་སེམས་ནང་ནས་བག་ཆགས་འདྲ་བོ་ཅིག་མི་འདུག་དགའ་ལྡན་ཆོས་གླིང་ལ་བསྡད་དགོས་བསམ་པའི་གི་སོ་སོའི་སེམས་ནང་ནས་བག་ཆགས་མི་འདུག་ལ། དུས་སྐབས་དེ་དུས་དགའ་ལྡན་ཆོས་གླིང་ལ་ཨ་ནི་བཙུན་མ་ཡ་གསར་དུ་བཅུག་སའི་གི་གོ་སྐབས་འདྲ་བོ་ཅིག་ཁང་པ་དང་ཨེ་འདྲ་མེད། དཀའ་ངལ་ཅིག་འདུག་ད་ཡིན་ནའི་དེ་དུས་སྐབས་ལ་ཨ་ད་སྒྲོལ་མ་གླིང་འདི་ལ་སྒྲོལ་མ་གླིང་ཟེར་གྱི་ཡོད་མ་རེད། གསང་སྤྱོད་དགོན་པ་ཟེར་བ་དེ་ཁང་པ་གཡར་བྱས་བསྡད་འདུག་བ། དེ་ཅིག་འགྲོ་དུས་བསྡད་འདོད་ཞེ་པོ་ཅིག་སླེབས་པ་ཅིག་ལ་དེ་བསྡད་སའི་གི་ཁོར་ཡུག་མེད། འོ་ཨེ་འདྲས་བྱས་བྱས་དགོན་པ་མ་རག་ནས་དཀའ་ངལ་དེ་ཧ་ལས་པའི་ཤུགས་ཆེན་པོ་ཅིག་འདུག་ཟེར་འཕྲད་སོང་། ཨ་ནི་དེ་ནས་ཅིག་ད་དེའི་རྗེས་ལ་ད་ང་ཚོ་སྒྲོལ་མ་གླིང་འདི་དེ་མར་སྤོ་ཡ་ད་ང་ཚོ་ཤུགས་ཆེ་རུ་ར་ཅིག་བཏང་ནས། ཨ་ནི་སློབ་སྦྱོང་བྱེད་ཡ་སྐབས་ལས་སུ་འགོ་ཅིག་བཙུགས་ཡོང་པའི་སྐབས་ལ་ད་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་དེ་ག་རེ་འཕྲད་སོང་ཞུས་ན། ལོ་རེ་ལོ་རེ་སློབ་ཚན་ཡར་ཐོན་ཡག་འདྲ་བོ་ཅིག་མགྱོགས་ནས་གྱུར་འདུག་ག་ཟེར་ན་ང་ཚོ་དང་མཉམ་དུ་བོད་ནས་ཚུར་འདྲ་འདྲ་སླེབས་སྡོད་མཁན་གྱི་སྐུ་ཞབས་དེ་འདྲའི་གདན་ས་གྲྭ་ཚང་ལ་ད་ང་ད་ལོ་དགེ་བཤེས་ཡིན་ད་ལབ་དུས་ང་ཚོ་འཛིན་གྲྭ་མང་ནས་མར་ལས་བསྡད་ཡོད་རེད། ང་ཚོ་ག་རེ་ཟེར་ན་སློབ་སྦྱོང་དེ་ཏག་ཏག་ལ་ཡ་ལོ་རེ་ལོ་རེ་དུས་ཚོད་ཏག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 ་དེང་སང་ནང་བཞིན་འགྲོ་ས་མེད། འོ་དེ་དཀའ་ངལ་ཤུགས་ཆེན་པོ་ཞིག་བྱུང་རེད་བ། ཨ་ནི་ང་རང་གི་དམིགས་ཡུལ་དེ་ག་རེ་ཟེར་ན་ནང་ཆོས་རང་གི་ཐོག་ལ་དམིགས་ཡུལ་ཨ་ནི་ཡང་དུ་བ་ཅིག་བོད་པའི་སྤྱི་ཚོགས་ད། མཚན་ཉིད་གྲྭ་ཚང་ལ་སོགས་པ་དེ་ཚོ་ཡང་ནང་ཆོས་དེ་ཁ་ཐུག་ཁ་ཐུག་དེ་དུས་འགྲོ་ས་འདུག་བ། འོ་དེ་བ་ཚུད་ཡ་ཐབས་ཤེས་འདྲ་བོ་བྱས་ནས་ལས་དེ་བ་ཚུད། སྤྱི་བཏང་ནས་བོད་པའི་བུ་མོ་རེད་ལབ་དུས་བཙུགས་ཀྱི་མི་འདུག་ཨ་ནི་ལམ་སང་རྒྱབ་ལྗོངས་སྐད་ཆ་ག་དྲིས་འདུག་ལབ་ན། དཔལ་འབྱོར་ཡོད་པས་ལབ་ནས་པེ་ཤག་ཡོད་པས་ལབ་ནས་སྐད་ཆ་འོ་དེ་དྲིས་ཀྱི་འདུག་ར། འོ་དེ་དཀའ་ངལ་ཆེ་ཤོས་འདྲ་བོ་བྱུང་སོང་། འོ་དེ་ཞུ་ཡ་ཡིན། ལགས་ལགས་ལགས། ཐུགས་རྗེ་ཆེ། ད་འདི་ནས་ད་ལྟ་འདི་རེད་ཤག་ཅིག་ག་རེ། མ་འོངས་པ་ལ་རེད་བ། ད་ཅིག་ཁྱེད་རང་གི་དམིགས་ཡུལ་དང་མ་སོང་ན་ག་རེ་ཡོད་ན། ད་ངའི་མ་འོངས་པའི་དམིགས་ཡུལ་དེ་ང་དང་པོ་བོད་ནས་ཡོང་དུས་ནས་གཏན་འཁེལ་བ་དེ་འདྲ་ཅིག་ཡིན། ང་སྤྱིར་བཏང་བོད་ལ་ཡ་ད་ལྟ་དེ་ང་རང་ཚོའི་ད་ལྟ་འཕན་པོའི་གི་ཨ་ནི་བླ་མ་སྐྱབས་རྗེ་བྲག་རི་རིན་པོ་ཆེ་གི་དགོན་པ་ག་རི་དགོན་པ་དེ་ལྷ་ས་ཉང་བྲན་ཤང་གི་ཁོངས་ལ་ཡོད་རེད་བ། འོ་འདི་ལ་ཡང་ངའི་ཨ་ཅག་ལགས་ཀྱི་ཨ་ནེ་རེད། ཨ་ནི་ཨ་ཅག་ལགས་ཀྱི་འོ་དེ་ཨ་ནེ་ཡིན་པ་རྒྱུ་མཚན་དུ་བྱས་ནས་ང་རང་ཡི་དགོན་པ་དེ་ལ་ཡང་ཨ་ནེ་བྱེད་འདོད་ཀྱི་འདོད་པ་ཞེ་དྲག་ཡོད། ཨ་ནི་བོད་ནས་དང་པོ་དེ་ཡོང་ཡ་དེ་དགོན་པ་དེའི་ཆེད་དུ་རང་ཡོང་རྒྱུ་ཡིན། ག་རེ་ཟེར་ན་ད་འདི་ཡོང་ནང་ཆོས་སློབ་སྦྱོང་བྱས་གཞུང་ཆེན་བཀའ་པོད་ལྔ་ལ་ཡ་ཨ་ནི་བསླབ་པ་སློབ་གཉེར་མཐར་ཕྱིན་པ་བྱས་རྗེས་ད། ཕར་བསྐྱར་དུ་བོད་ལ་ལོག་ནས་ཨ་ནི་དགོན་པ་དེའི་ནང་ལོགས་ལ་ཡང་ཨ་ནི་བཙུན་མའི་བཤད་གྲྭ་ཚད་ལྡན་ཅིག་ད་ལྟར་ག་རེ་ཟེར་དགོས་རེད། སྐྱབས་རྗེ་བྲག་རི་རིན་པོ་ཆེ་འདུག་ཞལ་བཞུགས་པའི་སྐབས་དེ་ལ་ཨ་ནི་བཙུན་མའི་བཤད་གྲྭ་ཤུགས་ཆེན་པོ་ཅིག་བཙུགས་ཐུབ་རོགས་བྱས་ན་བསམ་ནས་འོ་དེའི་ཆེད་དུ་རང་ཡོང་རྒྱུ་ཡིན། ཨ་ནི་གལ་ཏེ་ད་སྐལ་བ་བཟང་པོ་ར་བྱུང་བ་ཡིན་ན་ང་རང་ཅག་དགོན་པ་དེ་ལ་འདྲ་སེ་ལོག་རྗེས་ཕ་གིའི་བཤད་གྲྭ་བཙུགས་ཡག་དང་ཨ་ནི་ལྷག་པར་དུ་ང་རང་སྐྱེ་སའི་ལུང་པ་དེ་ལ་ད་ལྟ་དགེ་བཤེས་སྤྱན་སྔ་བའི་བཞེངས་པའི་དགོན་པ་ད་ལྟ་ཡི་ལོ་དགོན་པ་ཟེར་ཡ་ཅིག་ཡོད་རེད། འོ་དེའི་འགྲམ་དེ་ལ་ཡང་ལོ་ཁྱུང་ཚང་བཙུན་དགོན་ཟེར་ཡ་གི་བཙུན་མའི་དགོན་པ་ཅིག་ཡོད་རེད། ད་དེ་ཡང་ང་ཚོའི་རྒྱལ་རབས་ལོ་རྒྱུས་ཅིག་དང་འབྲེལ་བ་ཡོད་སྐྱོ་ཅིག་རེད། འོ་དེའི་བཙུན་དགོན་དེ་ལ་ཡང་བཙུན་མ་ག་ལ་གང་འཚམ་ཅིག་ཡོད་རེད། ཁོང་ཚོ་སྔོན་མ་ང་རའི་དྲ་ཐོག་ནས་རིགས་ལམ་སློབ་ཁྲིད་ཏོག་ཙམ་བྱས་ཡོད། ཨ་ནི་འོ་དེ་ནི་ཡིན་དུས་འོ་དེ་ལ་ཡང་རིགས་ལམ་སློབ་ཁྲིད་བྱེད་ཡ་དེ་ཨ་ནི་ངའི་དམིགས་ཡུལ་གཙོ་བོ་བྱས་བྱས་དེ་འདྲས་ཟིན་ཡིན། ཨ་ནི་འདི་ཡིན་དུས་ད་སྐལ་བ་བཟང་པོ་ར་བྱུང་ན་བོད་ནང་ལ་འདུག་སེ་འགྲོ་ཡ་རང་ཡིན། ལགས་ལགས། ཐུགས་རྗེ་ཆེ། ད་དེ་ནས་མཐའ་མའི་དྲི་བ་དེ་ལ་དེ་རེད་ཤག་ད་ཅིག་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཅིག་བརྡ་ལན་དང་མ་ཤེས་ན་དེ་འདྲ་གང་ཡོད་ན། ད་དྲ་ཐོག་ནས་འདུག་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཞུ་ཡ་ད་མི་ཚང་མ་ལོ་ཆོས་བྱེད་དགོས་རེད་ཟེར་ངས་ཞུ་ཡ་གང་ཡང་མེད་རེད་བ། ག་རེ་ཟེར་ན་ཆོས་བྱེད་ཟེར་ཡ་དེ་སོ་སོ་སོའི་གི་བསམ་བློ་བཏང་བྱས་གདམ་ག་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨེ་འདྲ་གལ་ཆེ་གི་མ་རེད། ཡང་བསམ་བློ་ཡག་པོ་བྱས་བྱས་བཏང་པ་ཡིན་ན་ཆོས་བྱས་ན་ཆོས་བྱས་པ་དང་མ་བྱས་པ་བྱས་ན་ཆོས་བྱས་ན་ཡག་ཤོས་རེད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ཚང་མ་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་བྱས་བསྡད་དུས་ཨ་ནི་དེ་ཆོས་བྱས་ན་མ་གཏོགས་ཡག་པོ་ཡོང་གི་ཡོད་མ་རེད། ཆོས་བྱས་ཟེར་ཡ་དེ་ག་རེ་ཟེར་ན་རྡོག་རྡོག་རེ་ཕར་བྲིས་པ་ཡིན་ན་བྱ་བ་བཟང་པོ་བྱེད་ཟེར་བ་རེད། བྱ་བ་བཟང་པོ་དེ་ཡང་ཚེ་འདི་ཙམ་ལ་ཕན་པའི་བྱ་བ་བཟང་པོ་བྱས་ན་ཆོས་སུ་ཕལ་ཆེར་ཞེ་དྲག་གི་ཕ་གི་གོ་གཏིང་ཟབ་པོ་འགྲོ་གི་མ་རེད། ཚེ་ཕྱི་མ་ཕན་ཆད་ཀྱི་བྱ་བ་བཟང་པོ་ཅིག་བྱེད་ཤོག་ཟེར་འོ་དེ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ན་འདྲ་མེད་ན་ག་ཅེ་སྐྱེ་བ་སྔ་ཕྱི་ཡོད་པ་དེ་བདེན་པ་བདེན་རྐྱང་རེད། ད་དེ་ང་ནང་པ་སངས་རྒྱས་ཡིན་པའི་རྒྱུ་མཚན་གྱིས་མ་རེད། དངོས་པོའི་གནས་ཚུལ་ད་རྒྱ་ནག་གི་བཤད་སྟངས་ཅིག་འདུག་བ། དངོས་ཐོག་བདེན་རྫུན་ཟེར་ང་ཚོ་ཆུང་ཆུང་སྐབས་ལ་ཡང་སློབ་སྦྱོང་བསླབ་ཀྱི་ཡོད་བ། འོ་ནི་དངོས་ཐོག་བདེན་རྫུན་རང་ལ་བྱས་ནས་ལས་ཤེས་པ་རྒྱུན་ཆད་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོའི་གི་རིགས་རྒྱུན་ཕྱི་མ་དེ་ཡག་པོ་ཞིག་འདོད་ཀྱི་འདུག་ན་ཨ་ནི་ཚེ་ད་རེས་ཅིག་མི་དགེ་བའི་བྱ་བ་ཅིག་ད་དབང་པོའི་ཉེས་སྤྱོད་སྡོམ་ཡ། ཨ་ནི་ཅིག་ལུས་ཀྱི་སྒོ་ནས་ཨ་ནི་སྲོག་གཅོད་པ་རྐུ་མ་རྐུ་ཡ་ལ་སོགས་པའི་དེ་འདྲས་དང་ངག་གི་སྒོ་ནས་གཞན་ལ་ཚིག་རྩུབ་བྱེད་ཡ་ལ་སོགས་པ་དེ་ཚོའི་རིགས་དེ་འཛེམ་བྱ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་ལྷག་པར་དུ་ད་སངས་རྒྱས་ཆོས་ཀྱི་ནས་བཤད་པ་ཡིན་ན་ཉེས་པ་ཀུན་གྱི་རྩ་བ་དེ་ལ་ཡ་ཆང་རག་དེ་ཆགས་ཡོད། ཚོ་ལ་ཡ་ཆང་རག་གི་རིགས་ལ་ཨ་ནི་ཆང་རག་དེ་གཟུགས་པོ་ལ་ཕན་པ་དང་གནོད་པ་བྱས་ན་གནོད་པ་དེ་མང་ང་རེད་མ་གཏོགས་ཕན་པ་ནི་ལོ་རྒྱུས་ཅི་ཡང་ཡོད་མ་རེད། ཨ་ནི་ཆོས་པ་ཚོའི་ངོས་ནས་བཤད་པ་ཡིན་ན་སོ་སོའི་ནང་ཆོས་སློབ་སྦྱོང་གང་བྱས་པ་དེ་ར་ག་ཚད་བྱས་པ་དེ་སོ་སོའི་མི་ཚེ་གཅིག་གི་ནང་ལོགས་ལ་མ་ཉིན་ཞག་ཕྲུགས་གཅིག་ནང་ལ་ཉམས་ལེན་སྐྱེལ་ཐུབ་པ་བྱེད་རོགས་བྱེད། གང་ཟེར་ན་སོ་སོའི་སྦྱང་ཡག་ཤེས་བྱའི་རྣམ་གྲངས་མང་པོ་ཅིག་སྦྱངས། སྦྱངས་པའི་བསམ་པས་ང་རང་ཡིན་ནའི་ལས་ཨོ་ངས་ཞུ་སྦྱངས་ཡོད་ད་བསམ་མངོན་པའི་ང་རྒྱལ་སྐྱེ་གི་འདུག་དེ་འདྲས་སྐྱེ་སྲིད་ཀྱི་རེད། ཡིན་ནའི་ལས་དེ་ཉིན་ཞག་ཕྲུགས་གཅིག་ནང་ལ་མ་རྒྱུད་ཉམས་ལེན་ལ་སྦྱང་མ་ཐུབ་ན་ཨ་ནི་ཅིག་ཇོ་ལགས་ཤ་ཁྱི་ རྐང་པ་འདར་རོགས་དང་ཇོ་ལགས་སྐུ་ཐང་མཉེ་རོགས་ཟེར་ཡ་དེ་འོ་ཨེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ག་ཟེར་ན་ཁ་ཤས་ཀྱིས་ད་བག་ཆགས་བཞག་གི་རེད་ཟེར་གྱི་འདུག་བ། བག་ཆགས་ཟེར་ཡ་དེ་ཡག་པོ་དང་ཡག་པོ་ཞེ་པོ་རེད་དེ། དངོས་སུ་ཁོ་རང་གྲུབ་འབྲས་སྟོན་མ་ཐུབ་ན་དེའི་ཤུལ་ལ་ཡ་རེ་བ་བརྒྱབ་ནས་སྨྱོན་པ་འདྲ་བོ་ཅིག་ཆགས་འགྲོ་འགྲོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་སྐྱ་བོ་ཡིན་ན་འདྲ་སེར་པོ་ཡིན་ན་འདྲ་དེ་ཚོ་ཚང་མས་ཨ་ནི་སོ་སོ་རང་གི་མ་ཅིག་དགོངས་པ་ཡག་པོ་བྱས་བྱས་བྱེད་དགོས་པ་ག་རེ་རེད་དོ། བྱེད་མི་དགོས་པ་ག་རེ་རེད་དོ། འོ་དེ་ཚོ་གཟིགས་བྱས་ཨ་ནི་ཡ་རབས་བཟང་སྤྱོད་ཀྱི་ལམ་ལ་ཡ་འཇུག་པ་ཅིག་གནང་རོགས་གནང་ཟེར་བྱས་ངས་འོ་དེ་ལྟར་རྣམ་པ་ཀུན་ཏུ་སྐྱབས་འཇུག་ཏུ་ཞུ་གི་ཡོད། ལགས་ལགས། ཐུགས་རྗེ་ཆེ། ད་འདི་བར་ང་དྲི་བ་གཅིག་སླེབས་ཤག་ད་ལྟ་འདི་འབྱོར་བ་ལ་ང་ཚོས་ད་རྒྱལ་རབས་ལོ་རྒྱུས་ལ་ནས་རེད། དེ་ནང་ལོགས་ལ་བཙུན་མ་དང་པོ་དེ་ག་འདྲ་བྱུང་ཡོད་ན། དེ་སྐོར་ལ་ཅིག་ཡིན་ན། ད་ངས་འདུག་སེ་ལྟ་ཡོང་དུས་ཙམ་པ་ལ་བཙུན་མ་དང་པོའི་སྐད་ཆ་བཤད་ཡོང་དུས་ཨ་ལས་རྒྱ་གར་ནང་ལ་ཅིག་ཡོང་དགོས་ཡ་འདྲ་བོ་ཆགས་ཀྱི་འདུག་སྤྱིར་བཏང་ནུབ་ཕྱོགས་ལ་ཡེ་ཤུ་གི་བཙུན་མ་དེ་འདྲ་མང་པོ་ཅིག་འདུག་ད་དེ་ཡེ་ཤུ་གི་བཙུན་མ་དང་པོ་ཐོག་མར་ག་འདྲས་དར་སྟངས་སྐོར་ལ་ངས་མགོ་ཞེ་དྲག་ཚོས་མི་འདུག་ཡེ་ཤུ་ཆོས་ཁོ་རང་དར་སྟངས་འདི་ལ་ཡང་སྐད་ཆ་གཉིས་འདྲ་བོ་ཅིག་སླེབས་ཡོང་གི་ཡོད་རེད་རོ། ཁ་ཤས་ཀྱིས་ད་སྐད་ཆ་གཅིག་འདྲ་བོ་བྱས་ན། ད་ལྟ་ང་ཚོ་ཇི་སིས་དེ་ཨ་ནི་མ་ཐ་མེ་རི་ལ་སྐྱེས་ནས་ཨ་ནི་བརླག་ཕྱིན་པ་རེད། དེ་སྤུ་གུ་དེ་ལོ་16་རིང་ག་བརླག་ཕྱིན་པ་རེད། ཨ་ནི་16་རིང་ག་བརླག་དུས་སྤུ་གུ་དེ་ག་ས་ག་ལ་རྒྱུགས་ནས་ཤར་ཨེ་ཤི་ཡའི་ནང་ལོགས་ལ་སླེབས་ཡོང་དུས། ཨ་ནི་ཨེ་ཤི་ཡའི་ནང་ལོགས་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་དགེ་སློང་ཅིག་སྦྱིན་པའི་ཆོས་སྟོན་པ་དང་དགའ་སྡུག་འདུག་སེ་བརྒྱབ་དུས་ཨ་ནི་སྤུ་གུ་དེ་གི་སྦྱིན་པ་ཟེར་ཡ་དེ་ཕན་རབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཐོས་ནས་ད་ག་རང་གི་བློ་ཡིད་ཚིམ་བྱས་ཁོ་རང་ཚོའི་ལུང་པ་ལ་ཕར་ལོག་འགྲོ་དུས་ཧོབ་དེ་ཁར་སླེབས་ཡོང་དུས་ཁོ་རང་ཚོ་ལུང་པའི་མིས་སྤུ་གུ་དེ་སྔོན་མ་སྤུ་གུ་དེ་ཕར་བརླག་འགྲོ་མཁན་དེ་ལ་ངོས་འཛིན་མ་བྱས་བྱས་སྤུ་གུ་དེ་ཕར་ཤི། ཡང་བསྐྱར་སྐྱེ་བ་གཞན་པ་ཅིག་གི་ཐོག་ནས་ཚུར་སླེབས་པ་ལ་ངོས་འཛིན་བྱས་ནས་སྤུ་གུ་དེ་སྦྱིན་པ་རྐྱང་རྐྱང་དཔེ་གལ་ཆེན་པོ་ཡིན་པ་དེ་བཤད་ཡོང་དུས་ཨ་ནི་དེ་ཞེ་པོ་ཅིག་ཡར་བརྩིས་བྱས་ཨ་ནི་ཡེ་ཤུ་གི་ཆོས་དར་བ་ཟེར་མཁན་གཅིག་འདུག་ར། ད་དེ་ཚོ་འདྲ་བོ་བྱས་ན་ཨ་ནི་ཕལ་ཆེར་ནང་པའི་ཆོས་དེ་སྔོན་ལ་དར་ཁྱོག་འདྲ་བོ་ཆགས་འདུག་ད་དར་སྟངས་གཞན་པ་དེ་ཡིན་ན་ངས་ཞེ་དྲག་རྒྱུས་མངའ་མེད་ར་བ། འདི་གཅིག་རེད། ཨ་ནི་ནང་པ་སངས་རྒྱས་ནང་ལ་རོ་ཆ་བཞག་ན། ད་བཙུན་མའི་དང་པོ་དེ་ང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་ཨ་སུ། ཨ་ནི་སྐྱེ་དགུའི་བདག་མོ་ཆེན་མོ་འཁོར་དང་བཅས་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་གོང་ལ་ཡང་ཆོས་བྱེད་པའི་བཙུན་མ་དེ་ཏན་ཏན་ཡོད་ས་རེད་བསམ་བསམ་གྱི་འདུག་ད་ང་ཚོ་འོད་སྲུང་ཆེན་མོའི་རྣམ་ཐར་མར་མཇལ་ཡོང་དུས་ཕྱག་དཔེ་ཚོའི་ནང་ལོགས་ལ་ཨ་ནི་འོད་སྲུང་ཆེན་མོའི་རྒྱལ་པོ་གཅིག་གི་སྲས་མོ་ད་ཁོ་རང་མཚན་ལ་བཟང་མོ་ཞུ་དགོས་རེད། བོད་སྐད་ལ་བསྒྱུར་ན། ཁོང་རྣམ་པ་གཉིས་ད་རྒྱལ་སྲིད་ལ་ཡང་སྙིང་པོ་མེད་པ་མཐོང་ནས་ཨ་ནི་རབ་ཏུ་བྱུང་བ་འདོད་ནས་རྒྱལ་སྲིད་ཚང་མ་སོ་སོའི་གཡོག་ཕོ་མོ་ལ་བགོ་བཤའ་བརྒྱབ་ནས་ཨ་ནི་ཚུར་ཕེབས་ཡོང་པའི་སྐབས་ལ་ཨ་ནི་བཟང་མོ་དེ་རྒྱལ་པོའི་ཁབ་ཕྱོགས་ལ་ཕེབས་ཤག་ཨ་ནི་དགེ་སློང་འོད་སྲུང་ཆེན་པོ་ཚོ་ས་ཆ་གཞན་པའི་ཅིག་ལ་ཕེབས་ཡོང་དུས་སངས་རྒྱས་ཀྱི་དགེ་སློང་དང་འཕྲད་བྱས་ཁོ་རང་ནང་པ་ཆགས་པ་རེད། བཟང་མོ་འདི་དང་པོ་ནང་པ་ཆགས་ཡོད་མ་རེད། ཕྱི་རོལ་པའི་དྲང་སྲོང་ཅིག་དང་འཕྲད་བྱས་ཨ་ནི་ཕྱི་པའི་བཙུན་མ་བྱས་བྱས་རྒྱུན་རིང་པོ་ཞེ་དྲག་བཞུགས་ཤག་དེ་བྱེད་དུས་ཆོས་བྱེད་པའི་བཙུན་མ་དེ་འདུག་དེའི་རྗེས་ལ་ཚོ་དགེ་སློང་སྐྱེ་དགུའི་བདག་མོ་མཆོག་ལ་ཡང་སངས་རྒྱས་ཀྱིས་འདུག་སེ་རྩིས་གཏད་ནས་ཁོ་རང་ནང་པའི་བཙུན་མ་ཅིག་ཆགས་པ་རེད་ཟེར་འདུག་དེ་དུས་ཚོད་ནང་པ་དང་ཕྱི་པའི་བཙུན་མ་སུ་སྔོན་ལ་དར་ཡོད་ལྟ་ཡོང་དུས་ཕལ་ཆེར་ཆོས་ཕྱི་པའི་བཙུན་མ་དེ་སྔོན་ལ་དར་མེད་འགྲོ་བསམ་ས་ཅིག་འདུག་ད་ཡིན་ནའི་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ཡ་ད་ང་ཚོ་བོད་པའི་མི་དེ་ད་སྤྱིར་བཏང་ང་ཚོ་བོད་པ་ཟེར་ཡ་དེ་གདོང་དམར་ཟེར་དུས་ཙམ་པ་སྤྱོད་པ་རྩུབ་པོ་རེད་ཟེར་གྱི་རེད་པ། དེ་ཡི་ད་སངས་རྒྱས་ཀྱི་ཆོས་ལ་ཡ་ཨ་ནི་རབ་ཏུ་བྱུང་པ་ཡིན་ན་བྱུང་ཐུབ་ཀྱི་འདུག་གས་ལྟ་ཡག་གི་སད་མི་མི་བདུན་ཟེར་བྱས་ཚོད་ལྟ་རང་བྱས་བྱས། འོ་དེ་ཚོའི་གི་རྗེས་ལ་ཨ་ནི་བྷ་ར་ཏ་ན་ཟེར་ཡག་གི་ཁོ་ཚོའི་གི་ད་ལྟ་སད་མི་བདུན་གི་ནང་ནས་བྷ་ར་ཏ་ན་ཟེར་ཡག་དེའི་སྐུ་མདུན་ནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་ཨ་ནི་འབྲོ་བཟའ་ཁྲི་རྒྱལ་མོ་བཙུན་ཟེར་ཡག་དེ་གི་ཨ་ནི་རབ་ཏུ་བྱུང་བའི་སྡོམ་པ་དེ་བཞེས་ཤག་དེ་ཡིན་དུས་ཁོ་རང་ང་ཚོ་བོད་ཀྱི་བཙུན་མའི་དང་པོ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དགེ་བསྙེན་གྱི་སྡོམ་པ་བཞེས་བསྡད་མཁན་ཨ་ནི་དེ་སྔོན་ལ་བུད་མེད་བྱུང་ཤག་ཡིན་ནའི་དགེ་བསྙེན་གྱི་སྡོམ་པ་བཞེས་པ་ཙམ་གྱིས་བཙུན་མ་གང་ཆགས་ཀྱི་ཡོད་མ་རེད་ཟེར་འོ་དེ་ཞུ་ཡ་ཡིན། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་མ་ཡིན་པའི་ཡང་ངའི་དྲི་བ་ནང་ལོགས་མེད་རྒྱུ་དེ་འདྲ་དམིགས་བསལ་ཅིག་ཞུ་ཡ་དེ་འདྲ་གང་ཡོད་ན། ད་ང་ད་དེ་གཅིག་ལྷག་སོང་། ད་དེ་ངས་ཞུ་ཡ་དེ་བོད་པའི་ནང་པའི་བཙུན་མ་ཞུ་གི་ཡོད། ཡིན་ནའི་ལས་ང་རང་ཚོ་བོད་ལ་ཡང་ནང་པ་སངས་རྒྱས་པའི་ཆོས་མ་དར་བའི་སྔོན་ལ་ཡང་ང་རང་ཚོ་བོད་ཀྱི་ལ་ཨ་ནི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དེ་བོན་ཆོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་ཁུལ་དེ་འདྲས་ལ་ཕར་འདྲས་སུ་ཉམས་ཞིབ་བྱས་ཡོང་དུས་བོན་པོའི་ཐོག་ནས་ལས་བོན་པོའི་གི་བཙུན་མ་དེ་འདྲས་བྱུང་ཤག་ཅེས་འོ་དེ་ཞུ་ཡ་ཡིན། དེ་འདྲས་ཡིན་དུས་བོད་པའི་བུད་མེད་ནང་ནས་བཙུན་མ་དང་པོ་བྱེད་མཁན་དེ་ནང་པའི་བཙུན་མ་གང་ཆགས་མི་འདུག་ཨ་ནི་བོན་ཆོས་ཀྱི་ཐོག་ནས་ལས་བཙུན་མ་ཆགས་བསྡད་མཁན་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་གཞན་པ་གང་ལྷག་མེད་འགྱོ་འདྲ་ཅིག་ཡིན། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་དགེ་བཤེས་མ་ལ་ཡ་འདུག་དུས་ཚོད་གནང་བ་ལ་ཡ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་ཅིག་དགེ་བཤེས་མས་ཨ་ནི་ལག་འཁྱེར་ཐོབ་པ་དང་ལ་ཡ་ཨ་ནི་བོད་མིའི་གཏམ་རྒྱུད་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཅས་ཨ་ནི་ད་ག་རང་ལ་ཡ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ལགས་སོ། ཀུན་བཟང་ལགས་ཐུགས་རྗེ་ཆེ། ལགས་ལགས། བཞུགས་གདན་འཇགས་གོ།